རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ཕྱི་ལོ་2016་ལོའི་སྲིད་སྐྱོང་འོས་མི་རྩེར་སོན་གཉིས་ལ་ཡང་བཅར་འདྲི་རིམ་པ་ཁག་ཅིག་ཞུ་རྒྱུའི་ཁོངས་ནས། ད་རེས་སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡང་། ཁོང་སྐུ་སྒེར་གྱི་མི་ཚེའི་ལོ་རྒྱུས་དང་འཚར་ལོངས་བྱུང་སྟངས། སྤྱི་ཚོགས་ནང་འགན་འཁུར་བཞེས་སྟངས་སོགས་ཀྱི་སྐོར་ལ་ཡང་ང་ཚོས་ཨ་ནི་ཅིག་བཅར་འདྲི་ཞུ་ཡས་ཡིན། ཀུན་གླེང་ལས་རིམ་གྱིས་ཨ་ནི་སྲིད་སྐྱོང་འོས་མི་ལ་ཡང་རང་གི་ལོ་རྒྱུས་དང་འབྲེལ་བའི་བཅར་འདྲི་ཚན་པ་གཅིག་དང་། ད་ག་ནང་བཞིན་འདིའི་རྗེས་ལ་ཡང་ཨ་ནི་འོས་མི་སོ་སོའི་ལས་རིམ་འཆར་གཞི་དང་སྲིད་བྱུས་བཟུང་ཕྱོགས་སོགས་ལས་དོན་དང་འབྲེལ་བའི་བཅར་འདྲི་བྱས། ཨ་ནི་བཅར་འདྲི་ཚན་པ་ཁག་ཅིག་ང་ཚོས་རིམ་པས་ཞུ་རྒྱུའི་ལས་རིམ་འཆར་གཞི་འདུག་ཅེས་བསྒྲིགས་ཡོད། ཨ་ནི་དེ་རིང་གི་ལས་རིམ་འདིའི་ནང་ལ་ཡང་སྲིད་སྐྱོང་འོས་མིའི་བཅར་འདྲི་དང་དང་པོ་དེ་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡང་ཨ་ནི་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ད་རེས་སླར་ཡང་ང་ཚོའི་དེ་ལས་ཁུངས་ཕེབས་པ་ལ་ཡང་ང་ཚོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དགོངས་དག་དེ་རིང་ཨ་རི་ནང་ལ་ཡང་ཅིག་ཕེབས་པ་རེད། ཕེབས་པའི་དེ་ད་ཅིག་གཙོ་བོ་དོན་དག་ར་བོ་དེ་སྙིང་བསྡུས་རེ་གསུངས་པ་ཡིན་ན། ཅིག་ག་འདྲའི་གང་གི་ཐད་དུ་ཕེབས་ཡིན་ན། ད་སྔོན་འགྲོའི་སྐབས་ལ་ཡ་དུས་ཚོད་ཞེ་དྲག་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་བྱང་ཨ་མི་རི་ཀ་ཁུལ་དང་ཡོ་རོབ་ཁུལ་དུ་བ་ལ་ཡ་ཨ་ནི་ངས་ཅིག་སྲིད་སྐྱོང་ལངས་དགོས་པའི་རྒྱུ་མཚན་དང་། ཨ་ནི་ངའི་མི་ཚེ་ནང་ལ་ཡ་ད་ལྟ་བར་དུ་ལས་ཀ་ག་རེ་ག་རེ་བྱས་ཡོད་རེད། མ་འོངས་པ་ཁྱེད་རང་ཚོ་ག་འདྲ་ཞིག་རེ་བ་བརྒྱབ་ཆོག་གི་རེད། དེ་ཚོ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ལྷག་པར་དུ་ཁ་སང་སྔོན་འགྲོའི་སྐབས་ལ་ཡ་ངས་རྒྱ་གར་ནང་ལོགས་སྐོར་ར་བརྒྱབ་པའི་སྐབས་ལ་ངས་དོན་ཚན་ཆེ་བ་བཞི་ཞིག་སྒང་ལ་ད་གཅིག་སྒྲིལ་གྱི་ནུས་པ་སྤུངས་ཡ་རེད། ཆོལ་ཁ་ཆོས་བརྒྱུད་དང་དེ་འདྲ་ཙམ་མ་ཡིན་པའི་གི་ཨ་ནི་ང་ཚོ་ལྟ་བ་ལངས་ཕྱོགས་མི་འདྲ་ཡིན་པ་ཡོད་པ་ཡིན་ནའི་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ་གཅིག་སྒྲིལ་གྱི་ནུས་པ་ག་འདྲ་སྟོན་གྱི་ཡིན་མེད། ཨ་ནི་ཅིག་ཡ་གི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་ཨ་ནི་གཅིག་སྒྲིལ་གྱི་ནུས་པ་ཚོ་ག་འདྲ་སྟོན་དགོས་ཀྱི་ཡོད་མེད། ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་ཨ་ནི་གཞིས་ཆགས་ཡར་རྒྱས་ཀྱི་ལས་གཞི་འདི་གའི་གཞི་སྒང་གཅིག་པོ་བཤད་ཕྱིན་པ་རེད། ལགས་སེ། བྱས་ཙང་ད་དངོས་གཞིའི་སྐབས་ལ་ཡ་ད་ཞིབ་ཚགས་མ་ཕྱིན་བྱས་ཆབ་སྲིད་སྒང་ལ་ཡ་ངས་ག་རེ་ག་རེ་བྱེད་ཀྱི་ཡིན། ད་ལྟ་ག་རེ་ག་རེ་བྱེད་ཀྱི་ཡོད་མ་རེད། འཛིན་སྐྱོང་སྒང་ལ་ཡ་ག་རེ་ག་རེ་བྱེད་ཡ་ཡིན། ལེགས་བཅོས་ག་རེ་ག་རེ་གཏང་དགོས་ཀྱི་འདུག་ད་ནང་བཞིན་ང་ཚོ་སྤྱི་ཚོགས་འགྱུར་འགྲོས་ལ་དཔག་པའི་གི་གདོང་ལེན་ག་རེ་བྱེད་དགོས། ད་དེ་ཚོ་མང་ཚོགས་ལ་ཡ་ཏོག་ཙམ་ཞིབ་ཚགས་བྱས་ནས་ངོ་སྤྲོད་བྱེད་ཡག་ཆེད་དུ་ད་ད་རིང་བྱང་ཨ་མི་རི་ཀ་ཕལ་ཆེར་ས་ཁུལ་ཁག་བརྒྱད་དགུ་ཆགས་འགྲོ་གི་འདུག་ད་ནང་བཞིན་ཡོ་རོབ་ས་ཁུལ་ཁག་ཅིག་དང་འདི་གའི་ཚར་སོང་ད་རྒྱ་གར་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཅིག་གིས་ཨ་ནི་གཞིས་ཆགས་གང་མང་མང་ཅིག་ལ་ཡ་ཨ་ནི་མི་མང་ལ་ངོ་སྤྲོད་བྱེད་ཡག་ཆེད་དུ་ད་ལས་རིམ་བང་འདུག་སེ་བསྒྲིགས་བཞག་ཡོད། དེ་ནས་ཁོང་ད་རེས་ང་ཚོ་ད་གླེང་མོལ་ཞུ་ཡས་དེ་ཅིག་སྐུ་སྒེར་མི་ཚེའི་ལོ་རྒྱུས་དང་འདི་གའི་ངོ་སྤྲོད་ཞུ་ཡས་ཡིན་ཙང་དང་པོ་དེ་ལ་ཡ་ཁོང་ཅིག་དཔལ་ལྡན་ཚོགས་གཙོ་མཆོག་འཁྲུངས་སའི་གི་ས་ཁུལ་དང་ས་གནས་དང་ད་ག་ནང་བཞིན་ད་ཅིག་ནང་མིའི་ལོ་རྒྱུས་སྙིང་བསྡུས་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་བ་ཡིན་ན་ག་འདྲ་ཡིན་ན། ད་ང་སྐྱེས་ས་འདི་སྦེལ་ཀོབ་གཞིས་ཆགས་རེད། ད་གཞིས་ཆགས་ཆེ་ནང་ལོགས་ནས་གང་ལྟར་གཞིས་ཆགས་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་མི་འབོར་གལ་ཆེན་པོ་རེད། མི་འབོར་3000་ལྷག་ཞིག་དེ་སྐབས་དེ་རེད། ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་སྦེལ་ཀོབ་གཞིས་ཆགས་ཁྱོན་ཡོངས་ལ་མི་འབོར་16000་ཞིག་བཤད་ཀྱི་ཡོད་རེད། གདན་ས་ཆེན་མོ་ཕ་གི་ཡོད་རེད། སེ་ར་ཡིན་པ་ཡིན་ན་ཕ་གི་ད་རྣམ་གྲོལ་གླིང་རྙིང་མའི་དགོན་པ་ཡིན་ནའི་ཆེ་ཤོས་དེ་མ་གི་ཡོད་རེད། ཨ་ནི་དགོན་སྡེ་ཁག་ད་ཆོས་བརྒྱུད་མང་ཆེ་ཅིག་བོན་པོ་ཙམ་ཞིག་མ་གཏོགས་ཅིག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞིའི་དགོན་པ་ཆ་ཚང་ཞིག་མ་གི་ཡོད་རེད། དེ་ངའི་པཱ་ལགས་མིང་ལ་ཡ་བློ་བཟང་སྙན་གྲགས་ཟེར་གྱི་ཡོད་རེད། ད་པཱ་ལགས་བོད་ནས་སྐྱེས་ས་དེ་ད་ལྟ་གཅན་ཚ་ཟེར་གྱི་ཡོད་རེད། སྣང་ར་ཟེར་ས་དེ་ནས་ས་ཆ་དེ་ནས་རེད། ཨ་ནི་ཆུང་ཆུང་ནས་ད་ལོ་17་18་ནས་ཨ་ནི་ལྷ་ས་ཁུལ་ལ་ཡར་ཡོང་བྱས། ཨ་ནི་གྲྭ་ཚང་གི་ཆེད་དུ་ཚོང་རྒྱག་ཡ་དང་དེ་འདྲ་བྱས་ལས་ཀ་བྱས་བསྡད་ཤག་དེ་ནས་ངའི་ཨ་མ་ལགས་འདི་མཚམས་ལགས་ཟེར་གྱི་ཡོད་རེད། ཨ་མ་ལགས་སྐྱེས་ས་འདི་གཞིས་ཀ་རྩེ་རེད། འདུག་ཅིང་ད་ཁོ་རང་གཉིས་ཁ་ཐུག་བྱས་གང་ལྟར་བཙན་བྱོལ་ནང་ཚུར་ཡོང་དུས་ཙམ་པ་ངའི་ཅོ་ཅོ་རྒན་ཤོས་དེ་རྨ་འཇག་བྱས་ནས་འཁྱེར་ཡ་ཡོད་རེད། བྱས་ཙང་ཨ་ནི་གཞིས་ཆགས་འགོ་བཙུགས་དུས་ད་སྤུ་གུ་ཆུང་ཆུང་ཚང་མ་ཡ་གི་རྡ་རམ་ས་ལ་བཞག་ཨ་ནི་སློབ་གྲྭ་བཙུགས་ཀྱི་བཙུགས་ཀྱི་སྤུ་གུ་ཕར་ཚུར་བཏང་བྱས་ངའི་ཅོ་ཅོ་མིང་ཅིག་ད་འགྱུར་བ་ཕྱིན་བྱས་ལྷ་དབང་རྡོ་རྗེ་ནས་ཚེ་དབང་ཚེ་སྐྱིད་རེད། ཚེ་དབང་ཚེ་སྐྱིད་ནས་ལྷ་དབང་རྡོ་རྗེ་ཅིག་ཆགས། ཨ་ནི་འཛིན་གྲྭ་ལྔ་པ་བར་དུ་མ་རྙེད་པ་རེད། ཨ་ལགས་སོ། ཨ་ནི་པཱ་ལགས་འཛིན་གྲྭ་ལྔ་པ་སྐབས་འཚོལ་ག་ཕྱིན་བྱས་ཁོ་རང་ཤབ་ཏག་ཅོ་འདི་བྱས་བྱས་རྙེད་ནས་ཨ་ནི་མར་ཁྲིད་ཡོང་བ་རེད། ངའི་ཨ་ཅག་རྒན་པ་མིང་ལ་དབྱངས་ཅན་ཟེར་གྱི་ཡོད། ད་ང་ཚོ་སྤུན་ཀྱག་དགུ་ཐམ་པ་ནང་ལོགས་ནས་བུ་གསུམ་དང་བུ་མོ་དྲུག་རེད། ང་ལས་རྒན་པ་ཨ་ཅག་གཅིག་དང་ཅོ་ཅོ་གཅིག་བྱས། ཨ་ནི་གཞན་པ་ཚང་མ་ད་ངའི་འོག་མ་ཤ་སྟག་རེད། དེ་ཡིན་དུས་ད་དེའི་སྐབས་ལ་ཡ་ད་ད་ལྟ་ཡིན་ནའི་ང་ཚོ་ད་མང་ཆེ་བ་ཅིག་གཞིས་ཆགས་ལ་ཡོད་རེད། ང་ཚོ་སྤུན་ཀྱག་དགུ་ནང་ལོགས་ནས་བཞི་གཞིས་ཆགས་ལ་ཡོད། ཨ་ནི་གཉིས་ཡ་གི་རྡ་རམ་ས་ལ་དང་གཉིས་ཀྲོ་རོན་ཀྲོ་བྱས་གཅིག་ཨ་མི་རི་ཀ་བྱས་འདུག་བྱས་ནས་བསྡད་བསྡད་ཡོད་རེད། དེ་ཡིན་དུས་ང་ཚང་མ་ལོག་དཔེ་མི་སྲིད་འཆམ་པོ་ཡོད། ད་ལྟ་ཡིན་ནའི་གཅིག་གཅིག་སུ་དཀའ་ངལ་འཕྲད་པ་ཡིན་ནའི་ཕར་ཚུར་རོགས་པ་བྱེད་ཡ་དང་དེ་འདྲའི་ཐོག་ད་སྔས་མ་ནས་ཕ་མ་ཚོས་ཅིག་བསླབ་བྱ་རེད། དེ་འདྲའི་ཐོག་ནས་ ཅིག་ནང་མི་ནང་ཁུལ་ལ་ཡ་ཅིག་ང་རང་ཚོ་ཕར་ཚུར་ཅིག་ལྟ་རྟོག་བྱེད་ཡ་ད་དེ་ཚོ་ཚང་མ་ད་ད་ལྟ་ཡིན་ན་ཧང་སང་ཡག་པོ་འདུག་ཕྱིན་ཡོད། ད་ཨ་མ་ལགས་ད་ལྟ་ཡོད། ད་པཱ་ལགས་གྲོངས་ནས་ཕལ་ཆེར་ལོ་14ཕྱིན་སོང་། པཱ་ལགས་ལོ་87བར་དུ་བཞུགས་བྱས་གྲོངས་པ་རེད། ཨ་ནི་སྐུ་ངོ་ད་ད་ལྟ་གོང་དུ་དཔེར་ན་ཅིག་གི་གཞིས་ཆགས་ལ་ཕེབས་ནང་མི་དཔེར་ན་སྐུ་མཆེད་དགུ་ཙམ་བྱུང་ཤག་ཨ་ནི་ཅིག་གི་པཱ་ལགས་ཨ་མ་ལགས་གཉིས་ལ་ཡ་ད་བུ་ཕྲུག་འདུག་སེ་མང་པོ་བཙས་ནས་ད་ཅིག་གི་ནང་མི་གི་འཚོ་རྟེན་རེད། འཚོ་བ་སྐྱེལ་སྟངས་དང་དེ་ཚོ་གཙོ་བོ་ག་འདྲས་ཅིག་སྒང་ལ་ཡ་ཅིག་སྐྱེལ་གནང་ཡོད་ན། ད་ཆུང་ཆུང་སྒང་ལ་ཡ་སྤྱིར་བཏང་གི་ང་ཚོ་ཙམ་མ་རེད། ད་དེ་སྐབས་ཀྱི་ཁྱིམ་ཚང་མང་ཆེ་བ་ཞིག་ད་བོད་ནས་ཚུར་བཙན་བྱོལ་ཡོང་བཞག་ཡོད་ཙང་མང་ཆེ་ལ་དཀའ་ངལ་ཡོད་རེད། ཡིན་ནའི་ད་ང་ཚོ་སྤུ་གུ་མང་པོ་ཡོད་པའི་ཆ་ནས་ཡང་གཞན་དང་མ་འདྲ་བའི་དཀའ་ངལ་ཏོག་ཙམ་ཐེབས་པ་ཡོད་རེད་དེ། ཡིན་ནའི་ངའི་པཱ་ལགས་སུ་རུ་ཕྱིན་ན་གཟུགས་པོ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་དེ། དཔེ་དེ་སོ་ནམ་འདེབས་ལས་ཀྱི་ལས་ཀ་སྒང་ལ་ད་ད་ལྟ་བསམ་བཏང་དུས་ཙམ་པ་དངོས་གནས་ཧང་སང་ཡ་སུ་རུ་ཕྱིན། ཁ་སང་ཞིང་ཁ་ཨེ་ཀར་གཉིས་གསུམ་ཅིག་བཏབ་བྱས། ད་དེང་སང་ནང་བཞིན་གྱི་ཅིག་འཕྲུལ་ཆས་ཚོ་མེད་དུས་ཙམ་པ། ད་སོ་ནམ་འདེབས་ལས་ཀྱི་གང་ལྟར་ཞིང་ཁ་རྨོ་ཡ་ནས་བྱས་ནས་སྟོན་ཐོག་མ་བསྡུས་བར་དུ་ཅིག་ད་ཆ་ཚང་ཅིག་སྒལ་པ་རང་ནས་དབོར་བྱས། མ་རྒན་སུ་རུ་ཅིག་སྒལ་པ་རང་དབོར་བྱས་འདུག་བྱེད་ཡོང་གོ། དེ་དུས་ང་ལོ་7-8དུ་བ་ནས་ཞིང་ཁ་ལས་ཀ་བྱེད་ཡ་དང་དེ་ཚོ་དེ་དུས་ནས་ད་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཅོ་ཅོ་རྒན་པ་ཞིང་ལས་ཀྱི་ཉམས་མྱོང་ཞེ་དྲག་ཡོད་མ་རེད། ཨ་ནི་དེ་ནས་འཛིན་གྲྭ་5པ་བར་དུ་ལ། དེ་ནས་འཛིན་གྲྭ་8པ་བར་དུ་མ་གིར་བསྡད། ཨ་ནི་ཝཱ་ར་ཎ་སི་ཕྱིན་དམག་སྒར་ཕྱིན་པ་རེད། ཨ་ནི་ཨ་ཅག་རྒན་པ་ཡིན་ནའི་ད་དེ་སྐབས་ལོ་ཆུང་ཆུང་རེད་དེ། ཡིན་ནའི་ནང་གི་དཀའ་ངལ་དང་འབྲེལ་བྱས་དམག་སྒར་ཕྱིན་པ་རེད། དེ་ཡིན་ཙང་ཨ་ཅག་འགྲོ་ཕྱིན་ན་ད་ནང་ལ་ཞེ་དྲག་ཕན་ཐོགས་ཡོད་རེད། འོ་འདུག་སེ་རེད། དེ་ནས་ད་ནང་གི་ཅིག་ལས་ཀ་ཚོ་ཚང་མ་ད་ངའི་འགན། ང་དང་ད་ངའི་འོག་མ་ཚོ་སྒང་ལ་ཡ་འགན་སུ་རུ་སླེབས་བྱས། ད་ཞིང་ཁ་ལས་ཀ་ཞེ་པོ་བྱས་པ་རེད། ཞིང་ཁ་ལས་ཀ་སྐད་གྲགས་འདྲ་པོ་བྱས་ཡོད། ད་ལྟ་གི་ཅིག་དུ་བ་ངས་ལབ་དུས་རྩེད་མོ་མཉམ་དུ་དུ་བ་ཅིག་མ་སིལ་འདྲ་པོ་ཏོག་ཙམ་ལྷག་ཡོད་ན་སྔོན་མ་ཞིང་ཁ་ལས་ཀ་བྱས་པའི་བཀའ་དྲིན་ཡིན་ཟེར་བྱས་དེ་ལབ་བསྡད་ཀྱི་ཡོད། ང་ཚོའི་ཀེམ་སུ་རུ་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་མི་ཚོ་ངོ་ཤེས་པ་ཚོ་ཚང་མ་ཧ་གོ་གི་རེད། མང་ཆེ་ཅིག་ཞིང་ཁ་ནང་ལས་ཀ་འགྲོ་མྱོང་། ཨ་ནི་ཡང་སྐབས་རེ་སྐབས་རེ་སེ་ར་དང་ང་ཚོ་ཕྱུགས་གསོ་ཁང་ཟེར་ཡ་ཅིག་ཡོད་རེད། དེའི་ཞིང་ཁ་ཚོ་ལས་ཀ་བྱེད་ག་ཕྱིན། ཡང་ལག་དངུལ་འདྲ་པོ་དེ་འདྲའི་ཟ་ཡ། གུང་སེང་སྐབས་ལ་ཡ་སོ་སོ་ཅིག་རྔན་པ་ཉོ་ཡ་དང་འགྲོ་སོང་བཏང་ཡ་ཚོ། འོ་དེ་འདྲ་བྱས་བྱས་ད་ནང་གི་འཚོ་བ་གཙོ་བོ་དེ་སོ་ནམ་འདེབས་ལས་རང་སྒང་ལ་བྱས་བསྡད་པ་མ་གཏོགས་ང་ཚོ་ནང་ནས་ཚོང་རྒྱག་མཁན་དང་དེ་འདྲས་བྱུང་ཡོད་མ་རེད། ད་སོ་སོའི་འདི་གཅིག་པོ་འདི་རེད་དེ། ཡང་དེའི་སྐབས་ལ་ད་དེ་དུས་ཕྱི་རོགས་རམ་དེ་འདྲས་མང་པོ་ཞིག་ཡོད་རེད་པ། སྣུམ་དང་གྲོ་ཆག་དང་རྩམ་པ་དང་དེ་འདྲས་མང་པོ་ཞིག་ཡོང་བསྡད་ཀྱི་ཡོད། དེ་ཡིན་དུས་དཀའ་ངལ་འཕྲད་པ་རེད། གོས་ཐུང་ཚོ་ཡིན་ནའི་ད་ཨ་མ་ལགས་ཚེམ་པོ་རེད། ཨ་མ་ལགས་ཚེམ་པོ་ཡིན་པའི་ཆ་ནས་ཡོང་འབབ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཨ་མ་ལགས་མགོ་མང་པོ་ཞིག་ན་བསྡད་ཀྱི་རེད། དེ་འདྲས་རེད་དེ་གོས་ཐུང་སྒང་ལ་ལྷན་པ་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་ཡོང་བ་རེད་དེ། དཀའ་ལས་བརྒྱབ་ནས་ཡོང་བ་རེད། ཡིན་ནའི་ཅིག་སྡུག་བསྔལ་དེ་འདྲས་ཅིག་འཕྲད་སོང་བསམ་ས་ར་དེ་འདྲས་དྲན་གྱི་མི་འདུག་ག་དེ་ཆུང་ཆུང་མི་ཚེ་ཚོ་བསམ་བཏང་དུས་ས་ལ་ཡ་ད་དུང་དངོས་གནས་སྐྱིད་པོ་འདྲ་ཞིག་བྱུང་ཤག་བསམ་བསམ་འདྲ་པོ་ཅིག་འདི་དྲན་བསྡད་ཀྱི་འདུག། དེ་ནས་ད་ཕལ་ཆེར་དེ་དུས་གཞིས་ཆགས་ནང་སློབ་གྲྭ་ཡོད་རེད། དུས་ཚོད་ནི་གཅིག་བྱས་ན་ད་གཞིས་ཆགས་སློབ་གྲྭ་དེ་ཚོ་ཕེབས་ཡོད་ཀྱི་རེད། ཅིག་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ད་ཅིག་སློབ་གྲྭའི་གི་བརྒྱུད་རིམ་འདྲ་པོ་དེ་ཅིག་ངོ་སྤྲོད་ཐུང་ཐུང་། སློབ་གྲྭའི་བརྒྱུད་རིམ་ག་འདྲ་རེ་ཅིག་གནང་ཡོད་ན། ཅིག་གཞི་རིམ་སློབ་གྲྭ་རེད། དེ་ནས་མཐོ་རིམ་སློབ་གྲྭ་རེད། དེ་ཚོ་ག་འདྲ་རེ་ཅིག་ཕེབས་ཡོད་ན། ད་ང་ཚོ་ལུགས་ཟུང་བསམ་གྲུབ་གླིང་ཡིན་པ་ཡིན་ན། གཞིས་ཀེམ་ཆེ་དྲུག་ཡོད་རེད། ཨ་ནི་གྲོང་སྡེ་གཉིས་གཉིས་བར་ལ་ཡ་གཞི་རིམ་སློབ་གྲྭ་རེ་རེ་ཡོད་རེད། འཛིན་གྲྭ་དང་པོ་ནས་བཞི་པ་བར་དུ། ད་ང་ཚོའི་སྐབས་ཡིན་པ་ཡིན་ན། ང་ཚོ་འཛིན་གྲྭ་གསུམ་པ་ཀེམ་གསུམ་པ་དང་བཞི་པའི་བར་ལ་ཨ་ལི་ཀུ་མ་རི་སི་ཀུལ་ཞེས་ལབ་ནས་དེའི་ནང་ལ་འཛིན་གྲྭ་བཞི་པ་བར་དུ་ཕྱིན་པ་རེད། ཨ་ནི་དེ་ནས་ལོ་གཅིག་ཡང་གཞིས་ཆགས་གསར་པའི་སློབ་གྲྭ་ལ་ཡ་CBP་ཟེར་ཡ་དེ་ལ་ཡར་འགྲོ་དགོས་པ་རེད། ཨ་ནི་འཛིན་གྲྭ་དྲུག་པ་ནས་བྱས་ནས་ཡ་གི་ང་ཚོ་སློབ་གྲྭ་དབུས་འཛིན་གྲྭ་12བར་དུ། ད་ངའི་རོགས་པ་མང་པོ་ཅིག་ད་ལྟ་ཁྱེད་རང་ཚོ་རླུང་འཕྲིན་ལས་ཀ་བྱེད་མཁན་དེ་འདྲ་ཡོད་རེད། ངའི་རོགས་པ་མང་པོ་ཅིག་འཛིན་གྲྭ་10པ་ཐོན་རྗེས་ཡང་མ་སུ་རི་དེ་བ་ཕྱིན་པ་རེད། ད་ང་ཚོ་ཡང་ནང་གི་དཀའ་ངལ་དང་ཅིག་ནང་ལ་ཡང་ལྟ་རྟོག་བྱེད་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ང་སློབ་གྲྭ་ཕྱི་ལོགས་འགྲོ་ཐུབ་ཡོད་མ་རེད། དེ་རྗེས་སུ་བེ་ལ་ཀུ་པེ་ལ་ཡ་ཆ་ཚང་ཅིག་འདུག་ཕྱིན་ཏེ། ཨ་ནི་དེ་ནས་ད་སློབ་གྲྭ་ཐོན་པ་དང་། རྩ་བའི་དེ་ན་ཡོད་ཀྱི་དེ་ད་ངས་ད་མང་པོ་བཤད་ཚར་བ་རེད། གང་ལྟར་འཛིན་གྲྭ་དགུ་པ་ནས་བྱས་རྗེས་ངས་སློབ་གྲྭའི་རྒན་བདག་འགན་འཁྱེར་བ་རེད། ཨ་ནི་འཛིན་གྲྭ་12ལ་ཡ་ད་Best Boy་གི་མེ་ཌལ་དེ་བུ་ནང་ནས་ང་ལ་སྤྲད་པ་རེད། ད་ནང་བཞིན་གྱི་ཅིག་འཛིན་རིམ་12ཀྱི་སློབ་གྲྭ་སློབ་རྒྱུགས་ཆེན་མོ་ཡིག་རྒྱུགས་ཆེན་མོ་སྐབས་ལ་ད་བོད་པའི་སློབ་གྲྭ་ཚང་མ་ནང་ལོགས་ནས་ང་ཨང་དང་པོ་རག་བྱས། ཨ་ནི་དེ་ནས་ད་མཐོ་སློབ་འགྲོ་ཡ་དེ་བོད་ཀྱི་Madras Christian College་ལབ་ནས་ད་Madras་གྱི་ནང་ལོགས་ལ་ཡ་ཕལ་ཆེར་ད་ཨང་དང་པོ་གཉིས་པ་སུ་རུ་ཞིག་རེད། མཐོ་སློབ་ཡག་པོ་ཞེ་དྲག་བརྩི་གི་ཡོད་རེད། དེ་ལ་ཡང་ངས་དཔལ་འབྱོར་རིག་པའི་སློབ་སྦྱོང་ད་ལོ་གསུམ་བྱས། སློབ་གྲྭ་འགྲིམ་ས་འདྲ་པོ་དེ་འདུག་སེ་རེད། དེ་ནས་ཅིག་སློབ་གྲྭའི་ནང་ལ་ཡ་ད་དཔེར་ན་ཅིག་ད་ལྟ་གོང་དུ་མ་ས་རོབ་གསུངས་སོང་། ཅིག་ཤེས་ཡོན་ཐོག་ནས་གྲུབ་འབྲས་བཟང་པོ་དེ་འདྲས་ཡོད་གསུངས་སོང་། ཡིན་ནའི་ཡང་ཅིག་སློབ་གྲྭའི་ནང་ལ་ཡང་ཅིག་ཤེས་ཡོན་གྱི་ལས་དོན་ཙམ་མིན་པ་ཡང་གྲུབ་འབྲས་གཞན་དག་དེ་འདྲས་དང་འགན་འཁུར་གཞན་དག་དེ་འདྲས་ཏན་ཏན་བཞེས་ཡོད་རེད། དེ་འདྲའི་དམིགས་བསལ་ཡང་དེ་འདྲས་གནང་བ་དེ་འདྲས་བྱུང་ཡོད་ན། ད་ཆུང་ཆུང་ནས་འདི་དྲན་གྱི་འདུག་འཛིན་གྲྭ་གསུམ་པ་བཞི་པ་དེ་བ་ནས་སློབ་གྲྭའི་དབུ་མཛད་བྱས་བསྡད་ཤག་ད་ལྟའི་ད་ཏོག་ཙམ་དྲན་གྱི་འདུག་དེ་བཞིན་སློབ་གྲྭའི་དབུ་མཛད་བྱས་པ་རེད། ད་དེ་ཚོ་ནས་དེའི་སྐབས་ནས་བྱས་ནས་གང་ལྟར་སྤྱི་པའི་གི་འགན་འཁྱེར་ཡ་འདྲ་པོ་དེ་རང་བཞིན་གྱི་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་སློབ་གྲྭའི་འཛིན་གྲྭ་སོ་སོའི་རྒན་བདག་བྱེད་ཡ་རེད། འདུག་བཞིན་ད་གཙོ་བོ་དེ་འཛིན་གྲྭ་9་པ་སླེབས་པའི་སྐབས་ལ། ཨ་ནི་ད་འཛིན་གྲྭ་10་པ་དང་12་ཀྱི་སློབ་ཕྲུག་ཚོ་ཡིག་ཚད་བཏང་ག་འགྲོ་གི་ཡོད་རེད་པ། 10་པ་12་ཀྱི་ཡིག་རྒྱུགས་ཆེན་མོ་བཏང་ག་འགྲོ་གི་ཡོད་དུས། ཨ་ནི་འཛིན་གྲྭ་9་པ་དང་ཡང་མིན་ན་11་ནས་ད་རྒན་བདག་བསྐོ་དགོས་པ་རེད། ཡིན་ནའི་ང་ཚོ་འཛིན་གྲྭ་9་པ་ཡིན་དུས་ནས་རྒན་བདག་བསྐོས་རྗེས་ད་དེ་སྐབས་སྤྱོད་པ་འདྲ་བོ་བྱས་ཏོག་ཙམ་ཡོད་རེད། ཨ་ནི་འཛིན་གྲྭ་11་བུ་ཚོ་ལ་བཀའ་བཀྱོན་བཏང་ག་བྱེད་དགོས་རེད། དེ་འདྲ་བྱས་ནས་ད་རྒན་བདག་ཆགས་པ་ནས་བྱས་རྗེས་སློབ་གྲྭའི་ནང་ལོགས་ལ་གང་ལྟར་ཅིག་ཕྲུ་གུ་གི་གཙོ་བོ་ང་ཚོ་ད་རང་སྦྱོང་འགན་འཁྱེར་མཁན་རྒན་ཉི་མ་ཚེ་རིང་ལགས་དང་རྒན་དགེ་འདུན་ཆོས་འཕེལ་ལགས་ཁོང་ཚོ་ཡོད་རེད་དེ། ཡིན་ནའི་ཡང་སློབ་གྲྭའི་འཛིན་གྲྭའི་ནང་ལོགས་ལ་ཡང་ཅིག་རང་སྦྱོང་སྐབས་ལ་ཡང་སློབ་ཁྲིད་བྱེད་ཡ་དང་དེ་ཚོ་བྱས་ན་ང་ཚོ་འཛིན་གྲྭ་12་ཕྲུ་གུ་འགན་འཁྱེར་དགོས། 10་12་ཕྲུ་གུ་ཚོས་འགན་འཁྱེར་བྱེད་ཀྱི་ཡོད་རེད། སློབ་གྲྭའི་ལྡེ་མིག་ཡོངས་རྫོགས་ང་ཚོའི་ལག་པར་ཉར་བསྡད་ཀྱི་ཡོད་རེད། ཨ་ནི་ཅིག་སློབ་གྲྭའི་ནང་ལོགས་ལ་ཅིག་རྒྱ་ལུ་དང་དེ་ཚོ་རུ་སྒྲིག་ཡ་དང་དེ་ཚོ་ཆ་ཚང་ཅིག་ང་དགེ་རྒན་ནང་བཞིན་བྱས་རྗེས་གང་ལྟར་ལངས་བྱས་བསྡད་ཀྱི་ཡོད་རེད། ཨ་ནི་སློབ་གྲྭའི་ནང་ལོགས་ལ་ད་ཅིག་རྩེད་འགྲན་ཡིན་ནའི་རེད། སྐུ་མགྲོན་ཅིག་ཕེབས་ཀྱི་ཡོད་པ་ཡིན་ན་སློབ་ཕྲུག་ཚོ་གཏམ་བཤད་བྱེད་ཡ་ཡིན་ནའི་རེད། དཔེར་ན་85་ལོ་ལ་ང་ཚོ་དེ་འཛིན་གྲྭ་12་ཡིན་པའི་སྐབས་ལ་ཡ། ཨ་ནི་ལྷོ་ཕྱོགས་སློབ་གྲྭ་ཁག་ཚང་མ་གི་ཡང་རྩེད་འགྲན་བྱེད་ཡ་ཚོ་ཡིན་པ་ཡིན་ནའི་གོ་སྒྲིག་ཞུ་ཡ་ཚོ་ཆ་ཚང་ང་ཚོས་གང་ལྟར་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ད་འགན་ག་འདྲ་ཅིག་འཁྱེར་དགོས་ཀྱི་ཡོད་ནའི་ང་ཚོ་སློབ་ཕྲུག་རང་དང་དུ་བླངས་བྱས། དེ་འདྲའི་གི་ལས་འགན་མང་པོ་བྱས་ཚར་བ་རེད། དེ་ཡིན་དུས་ང་ཚོ་རྒྱ་གར་རྒྱལ་ཡོངས་ལ་ཡང་འགྲོ་ཡ་གི་ག་རེ་ཟེར་ན་བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་ཚོ་ང་ཚོ་གྲོགས་པོ་འཆམ་པོ་ཆགས་བྱས། རྒྱ་གར་རྒྱལ་ཡོངས་ལ་ཡང་ཅིག་གཟིགས་སྐོར་གནང་རོགས་བྱེད་ཟེར་ན་ཡང་ང་ཚོ་གཅིག་པུ་རག་པའི་ཕན་གྱི་མི་འདུག་ང་ཚོས་ཞུ་གཏུག་བྱས། ཡང་འཛིན་རིམ་12་ཡོད་མཁན་སློབ་གྲྭ་ཚང་མ་ལོགས་ལ་ཡང་གོ་སྐབས་དེ་རག་པ་རེད། ད་འདིའི་དངུལ་འདི་འདང་གི་མེད་དུས་ཡང་ང་རང་ཚོ་དཔལ་འབྱོར་ཐབས་ཤེས་བྱས་ཆེད་དུ་ཡང་ང་ཚོ་ང་རང་ཚོ་སློབ་ཕྲུག་རང་གི་དེ་སྒྲུང་དང་གཏམ་བཤད་དང་ཚང་མ་ལོག་ང་རང་ཚོ་བྱས་བྱས་གཏམ་བརྗོད་དེ་འདྲ་འཁྲབ་པ་རེད། ལགས་སེ། གཏམ་བརྗོད་ཨིན་ཇི་ནང་ལ་འཁྲབ་པ་རེད། བོད་ཡིག་ནང་ལ་འཁྲབ་པ་རེད། ཨ་ནི་སློབ་གྲྭའི་ནང་ལོགས་ལ་ཡང་ཅིག་ག་ཚོད་རེད། སྤྲོ་སྐྱིད་དེ་འདྲ་བཏང་ཡ་ཚོ་ཡིན་པ་ཡིན་ནའི་ཚང་མ་ང་ཚོས་འགན་འཁྱེར་བྱས། སློབ་ཕྲུག་སྐབས་ལ་ང་ཚོ་འགན་ཞེ་དྲག་མང་པོ་འཁྱེར་ཚར་བ་རེད། ཅིག་གི་མི་ཁ་ཤས་ལ་ཡང་དཔེར་ན་ཅིག་གི་སློབ་གྲྭ་ཡོད་དུས་ནས་སྤྱི་པའི་གི་ཐོག་ལ་ཡང་འགན་འཁྱེར་དང་ལྷག་པར་དུ་བོད་པའི་ཆབ་སྲིད་རེད། འཐབ་རྩོད་ཀྱི་ལས་དོན་རེད། དེ་འདྲའི་ཐོག་ལ་ཡང་དོ་སྣང་དང་སེམས་ཤུགས་སྐྱེད་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཅིག་གི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཅིག་གི་ཆུང་ཆུང་ཡོད་དུས་ནས་ཅིག་བོད་སྤྱི་པའི་གི་ལས་དོན་ཐོག་ལ་ཡང་འགན་འཁྱེར་དགོས་ཀྱི་རེད་བསམ་པ་དང་དེ་འདྲའི་ཀུན་སློང་དང་བསམ་བློ་འཁོར་ཡས་རེད་པ་དེ་འདྲའི་བྱུང་བ་དེ་འདྲའི་བྱུང་ཡོད་ན་མེད་ན། རེད། ད་ཆུང་ཆུང་སྐབས་ནས་པཱ་ལགས་ཀྱིས་ནམ་རྒྱུན་སྔོན་མ་པཱ་ལགས་ཁོ་རང་མདོ་སྨད་ནས་ཡར་ཡོང་སྟངས་དང་ད་དེ་ཚང་མ་ལོ་ལྷ་ས་གནས་ཚུལ་རེད། གཞིས་ཀ་རྩེ་དང་ཚོང་རྒྱག་ག་འགྲོ་བ་དང་དེའི་སྐབས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཁོང་ཚོ་འཛིན་བཟུང་བྱེད་ག་ཡོང་ཡ་གི་དཀའ་ངལ་འཕྲད་པ་དང་དེ་ཚོ་སྒྲུང་དཔེ་མང་པོ་བཤད་ཀྱི་རེད། དེ་ནང་བཞིན་བྱས་ནས་སྐུ་མདུན་ཆིབས་བསྒྱུར་དུ་བ་གནང་པའི་སྐབས་དུ་བ་ལ་ཡང་གཡས་གཡོན་གྱི་ད་ལྟ་པཱ་ལགས་ཀྱི་ངོ་ཤེས་པ་དེ་གས་མང་པོ་ཅིག་ཕེབས་ཡོང་དུས་ཙམ་པ། ཁོང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཡང་ང་ཟུར་དེ་ང་ཆུང་ཆུང་ཡིན་དུས་ནས་ཟུར་བསྡད་བྱས་སྐད་ཆ་ཉན་དགའ་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་ད་ཆ་ཚང་ཅིག་ངེས་དང་མ་ངེས་ཟེར་དེ་གནས་ཚུལ་ཁག་ཁག་རེད། དེ་ཡིན་ནའི་དེ་དུས་ནས་ཅིག་སྐད་ཆ་ཉན་ཡ་དགའ་པོ་ཡོད་པ་དང་གནས་ཚུལ་ཤེས་ཡ་ལ་དགའ་པོ་ཡོད་པ་བྱས། པཱ་ལགས་ཀྱིས་ང་ལ་རེ་བ་ཞེ་པོ་ཞིག་རྒྱག་གི་རེད། ད་སྤུན་ཀྱག་གཞན་པ་དང་མ་འདྲ་བའི་ཅིག་ང་ལ་རྔན་པ་ཡིན་ནའི་ང་ལ་ཏོག་ཙམ་མང་ང་འདྲ་བོ་ཞིག་སྤྲད་ཀྱི་རེད། ཅིག་སློབ་གྲྭ་ལ་ད་ངའི་སློབ་སྦྱོང་ཨོ་ཙམ་ཡོང་གི་ཡོད་དུས་ཙམ་པ་ལ། ཆུང་ཆུང་སྒང་ནས་ལབ་ཀྱི་རེད། ཁྱེད་རང་སློབ་སྦྱོང་ཐོན་སོང་ན་ཨ་ནི་བོད་གཞུང་ལས་ཀ་བྱེད་ག་འགྲོ་དགོས་རེད་ད་ཟེར་ནས་དེ་ལབ་བསྡད་ཀྱི་རེད། ཨ་ནི་པཱ་ལགས་ཁོ་རང་དཀའ་ལས་ཞེ་པོ་ཞིག་རྒྱབ་ཐུབ་མཁན་ཞིག་རེད། ད་ལོ་62་63་བར་དུ་པཱ་ལགས་དཀའ་ལས་རྒྱབ། དེའི་རྗེས་ལ་ད་ཆ་ཚང་ང་ཚོས་འགན་འཁྱེར་བྱས་ཞིང་ལས་ཡིན་ནའི་རེད། ཚང་མ་ད་པཱ་ལགས་ལས་ཀ་བྱེད་མ་དགོས་བྱས་བྱས། དེའི་སྐབས་དེ་ཏོག་ཙམ་ཉུང་ཉུང་སོང་། གང་ལྟར་ལོ་87་བར་དུ་གང་ལྟར་ལོ་23་ཞིག་ང་ཚོས་འགན་འཁྱེར་བྱས་བསྡད་པ་རེད། ད་དེ་ནས་སློབ་གྲྭ་ཡིན་པའི་སྐབས་སུ་དཔེར་ན་ང་ད་ལྟ་དྲན་གྱི་འདུག་ང་འཛིན་གྲྭ་8་པའི་སྐབས་དེ་བ་ལ་ད་ལྟ་ད་ཉེ་ཆར་འདས་གྲོངས་ཕྱིན་མཁན་སྐུ་ངོ་བསྟན་པ་བསམ་དགའ་ལགས་དེ་དུས་ལུགས་ཟུང་བསམ་གྲུབ་གླིང་གི་ས་གནས་འགོ་འཛིན་རེད། ཨ་ནི་ཚེ་རིང་དབང་རྒྱལ་ལགས་ཕ་གི་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་བྱས། ཁོང་ཚོ་སློབ་གྲྭ་ལ་གསུང་བཤད་གནང་ག་དེ་འདྲ་ཕེབས་ཀྱི་རེད། ཨ་ནི་ཁོང་ཚོ་དེ་དུས་ལོ་ཡང་ཆུང་ཆུང་བྱས་ལྡེར་སོ་དོད་པོ་འདྲ་བྱས་བཀའ་མོལ་གནང་དུས་ཙམ་པ་ལ་ཨོ་ང་ཚོ་གཞུང་མང་དེ་འདྲ་བྱེད་དགོས་བསམ་བསམ་འདྲ་པོ་ཅིག་བསམ་བློ་ནང་རང་བཞིན་སླེབས་ཀྱི་འདུག་ཨ་ནི་ཆུང་ཆུང་ནས་མ་ནས་ཅིག་ད་རྒྱལ་བ་རིན་པོ་ཆེ་གི་འཁྲིས་ལ་ཅིག་སླེབས་རོགས་བྱས་ན་བསམ་བྱས། སྐུ་སྲུང་ཅིག་ལས་ཀ་ཞིག་ཡིན་པ་ཡིན་ནའི་གང་ལྟར་སྐུ་མདུན་འཁྲིས་ལ་སླེབས་རོགས་བྱས་ན་བསམ་ཡ་གི་ བསམ་བློ་དེ་ཡོད་རེད། དེ་ཡིན་དུས་ཨ་ནི་སློབ་གྲྭའི་སྐབས་ནས་བྱས་ནས་ད་གང་ལྟར་ཨོ་ད་ང་ཚོའི་གནས་སྟངས་མི་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡང་ང་ཚོས་ད་མི་རིགས་གཞན་པ་དང་མ་འདྲ་བའི་ང་ཚོ་འགན་ཐད་པ་ཅིག་མ་འཁྱེར་བའི་རྩ་བ་ཉིད་འགྲིག་ཡ་མི་འདུག་བསམ་ཡ་བསམ་བློ་དེ་སྔོན་མ་སློབ་གྲྭ་སྐབས་རང་ནས་ཡོད། དེ་ནས་ད་ལྟ་སྐུ་ཚོགས་གཙོ་གིས་དེ་གི་ལོ་རྒྱུས་མར་བཀྲམ་པ་དེའི་ནང་ལ་ཡ། མ་ཌ་ར་སི་ལ་ཡ་མཐོ་རིམ་སློབ་གྲྭ་ཕེབས་པའི་སྐབས་ལ་ཡ་མཐོ་རིམ་སློབ་གྲྭ་ཕེབས་ཀྱི་ཕེབས་ཀྱི་ལ་ཡ་དཔེར་ན་དུ་བ་ཟ་ཁང་དེ་འདྲ་ལ་ཡ་ཅིག་ཕྱག་ལས་གནང་བ་དང་དེ་འདྲ་གནང་བའི་ལོ་རྒྱུས་དང་དེ་འདྲ་གསུངས་འདུག་བ། ད་མཐོ་རིམ་སློབ་གྲྭ་ཕེབས་དུས་ཙམ་ཕྱི་ནང་སློབ་ཡོན་མང་ཆེ་ཕལ་ཆེར་ད་དཔེར་ན་ཅིག་གི་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་ཡོན་གནང་ཡོད་ན་ཡང་མིན་ན་ཤེས་རིག་ལས་ཁུངས་དང་སློབ་ཡོན་གནང་ཡོད་རེད་པ། དེ་ཕྱག་ལས་གནང་དགོས་ཡས་དེ་སློབ་ཡོན་མ་འདང་བའི་དཀའ་ངལ་ཁ་གསབ་བྱེད་ཐབས་ཕེབས་ཡིན་ན་ཡང་མིན་ན་ད་ཁོང་ཚོ་ནས་ནང་མི་ལ་ཡ་ད་ཅིག་བུ་ཕྲུག་མང་པོ་ཡོད་ནང་མི་ལ་ཡ་ཡང་ཅིག་མཐུན་འགྱུར་བྱ་ཡ་དེ་ཕྱག་ལས་གནང་དགོས་ཡས་དེ་གནས་སྟངས་རེ་ག་རེ་འོག་གནང་དགོས་བྱུང་བས་ན། ད་རྒྱུ་མཚན་མང་པོ་ཅིག་རེད། ངས་ཁ་སང་ཁེ་ཉིན་དུ་བ་བཤད་དེ་ཡོད། ང་འཛིན་གྲྭ་12་ཐོན་པ་ད་ལྟ་བོད་པའི་སློབ་གྲྭ་ཚང་མ་ནང་ལ་ཨང་ཀི་དང་པོ་ང་ཡིན་དུས། སློབ་ཕྲུག་15་གཅིག་ལ་ཤེས་ཡོན་རོགས་རམ་དེ་བོད་སློབ་འཛིན་ཚོགས་སྤྲད་ཀྱི་ཡོད་རེད། ད་ཡིན་ན་འདི་ཆ་ཚང་བ་འདང་བ་བྱས་ཡོད་མ་རེད། ད་གནས་སྟངས་མི་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ང་ཚོའི་ཕ་གིའི་མཐོ་སློབ་འདྲ་བོ་བྱས་ན་སློབ་ཕྲུག་གཅིག་ལ་ཁང་ཁུངས་གཅིག་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ད་ཕ་གིའི་སློབ་གྲྭ་ལ་ཕུལ་དགོས་ཡ་དང་དེ་ཚོ་གྲངས་ཀ་འདི་གཞན་པ་ལས་ཏོག་ཙམ་མང་ང་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཚོ་མ་ཌ་ར་སི་ལ་སླེབས་པ་དང་གང་ལྟར་ངའི་གི་ཤེས་ཡོན་རོགས་རམ་གྱི་མ་འདང་བ་དེ་ངའི་ཕ་མ་གཅིག་པུ་ལ་རེ་བ་བརྒྱབ་པའི་གི་ཡོང་གི་མེད་པ་དེ་ངས་ཤེས་ཀྱི་ཡོད་རེད། བྱས་ཙང་དེ་སྔོན་ནས་སློབ་ཕྲུག་རྒན་པ་ཅིག་ལབ་པ་རེད། ཁྱེད་རང་མཐོ་སློབ་འགྲོ་ཐུབ་མ་རེད། ག་རེ་ཟེར་ན། ཁྱེད་རང་ནང་ལ་འགྲོ་སོང་བཏང་ཡ་མེད་པ། དེ་ལབ་དུས་ཙམ་པ་ཨ་ལས་ཕྱོགས་གཅིག་ནས་ཁོང་ཁྲོ་ཟ་ང་འདྲ་པོ་ཞིག་ཁོས་ག་རེ་བྱས་ནས་ལབ་དགོས་རེད། ང་སེམས་ཤུགས་བཅག་ཡ་བྱེད་ཀྱི་འདུག་བསམ་བསམ་འདྲ་པོ་ཞིག་དང་ཕྱོགས་གཞན་པ་ཅིག་ནས་བསམ་བཏང་དུས་འོ་ད་དེ་མི་ཚེ་གི་གདོང་ལེན་རེད་བསམ་ནས་འདུག་བྱས་ནས། ཨ་ནི་ང་ཚོ་མ་ཌ་ར་སི་སླེབས་པ་དང་ང་ཚོ་སློབ་ཕྲུག་བཞི་མ་གཏོགས་ཡོད་མ་རེད། ད་ལྟ་གཅིག་ད་ལྟ་དེ་ནིའུ་ཡོག་ཡོད། གཅིག་འཇར་མ་ནི་ཡོད་རེད། གཅིག་ད་ལྟ་ཕ་གི་རྒྱ་གར་ལ་ཡོད་རེད། སྦེལ་ཀོབ་ལ། ང་བྱས། ང་ཚོ་འདུག་བྱེད་དུས་བོད་པ་ག་བ་ག་བ་འདུག་ང་ཚོ་འཚོལ་ག་ཕྱིན་པ་རེད། ད་མ་ཌ་ར་སི་ནང་ལོགས་ལ། ཨ་ནི་བོད་པ་འདིའི་ནང་ལོགས་ནས་མ་བྱན་ཅིག་རྙེད་པ་རེད། ཁོ་མི་ཊི་བི་ནད་པ་བྱས་བྱས་འདུག་བྱས་ནས། ཁོ་རང་མ་བྱན་མཁས་པ་བྱས། ཡིན་ནའི་ཊི་བི་ནད་པ་བྱས་བྱས་སྨན་ཁང་ཉར། ང་ཚོ་ཁོ་ལ་ལྟ་རྟོག་འདྲ་བོ་བྱས་ནས། ང་ཚོ་ཆུང་དུས་ནས་ད་ཅིག་ནང་མི་མང་པོ་ཡོད་དུས་ཙམ་པ་ད་ཐུག་པ་སྐྱེལ་ཡ་ལ་སོགས་པ་ཁ་ལག་བཟོ་ཡ་འདི་ཚོ་ཆུང་དུས་ནས་སྦྱངས་བསྡད་ཡོད་རེད། ད་བག་ལེབ་བཟོ་ཡ་དང་ཚལ་བཟོ་ཡ་འདི་ཚོ་སྔོན་མ་ནས་སྦྱངས་བསྡད་ཡོད་དུས་ཁ་ལག་བཟོ་ཡ་ལ་དབྱིངས་འདྲ་བོ་ཞིག་ཡོད། གཅིག་དེ་རེད། གཉིས་ནས་མི་ད་ཟ་ཁང་ལས་ཀ་འདྲ་བོ་བྱས་པ་ཡིན་ན་ཡང་ཟ་ཡ་བཏུང་ཡ་བྱས་ཏོག་ཙམ་འགྲིག་འགྲོ་གི་རེད། ཨ་ནི་དངུལ་ཏོག་ཙམ་བྱས་རག་གི་རེད། ཡང་ཁོ་ཉམས་མྱོང་བྱས་རག་འགྲོ་གི་འདུག་བ། དེ་ཡིན་དུས་ཨ་ནི་དགོང་དག་མཚན་ཆུ་ཚོད་7་པ་ནས་11་བར་དུ་ཟ་ཁང་ལས་ཀ་བྱས། མཐོ་སློབ་ནས་མར་ཆུ་ཚོད་1་འགྲོ། ཡར་ཆུ་ཚོད་1་ཡོང་དགོས་རེད། སྐབས་རེ་སྐབས་རེ་ཐང་ཆད་བྱས་ཡང་མར་རང་འཇགས་ལོག་འགྲོ་ཡ་རི་ལི་ནང་ལ་ཡ་དེ་འདྲའི་ཡོང་གི་འདུག་དེ་ཡིན་དུས། ལོ་གསུམ་དེ་རིང་ག་ལ་གང་ལྟར་སྤོབས་པ་ཕྱིན། ད་ཞུ་ཐུབ་ཡ་དེ་ག་རེ་ཟེར་ན། མ་ང་སྔོན་མ་ཆུང་དུས་ནས་འཛིན་གྲྭ་ལྔ་པ་དེ་བ་ནས་ཚོང་ཏོག་ཙམ་བརྒྱབ་མྱོང་བ་དེ་ཚོ་ང་རང་དྲན་གྱི་འདུག་ཨམ་བག་བཙོང་བ་དང་ཤིང་ཏོག་བཙོང་བ་དང་ད་ལག་དངུལ་རག་ཡ་དེ་དེ་འདྲ་ཡིན་དུས་སོ་སོ་སོ་རང་མགོ་ཐོན་པ་བྱས་ཏེ། བསམ་བློ་ཤུགས་ཆེན་པོ་ཡོད་དུས་ཨ་ནི་དེ་ཚོ་ལས་ཀ་ཡ་བྱས། མཐོ་སློབ་ལ་ཕྱིན། ཨ་ནི་ནང་ལ་མར་གུང་སེང་འགྲོ་དུས་ཙམ་པ་ཡང་སྤུན་ཀྱག་ཚོ་ལ་རྔན་པ་འདྲ་འཁྱེར་ཕྱིན། དུག་ལོག་རྔན་པ་ཚོ་འཁྱེར་ཕྱིན་འདུག་བྱས་ནས་དེ། ཅིག་དཀའ་ངལ་སེ་ཆེན་པོ་ཞིག་གས་འཕྲད་སོང་བསམ་ས་འདྲ་བོ་དྲན་གྱི་མི་འདུག་ད་ཡིན་ནའི་དཀའ་ལས་རྒྱབ་རྒྱབ་པ་རེད་བ། མཐོ་སློབ་ནང་ལོགས་ལ་ཡང་མི་600་ཟིན་འགྲོ་ཁ་ལག་ཟ་ཡ་འགན་དེ་འདྲས་འཁྱེར། ཅིག་སློབ་དཔོན་དང་དེ་ང་ཚོ་དེ་སློབ་སྤྱི་དང་ཁོང་ཚོའི་ནང་ལ་ཁ་ལག་བཟོ་ག་དེ་འདྲས་ཕྱིན་བྱས་བྱས་མྱོང་། དེ་དུས་སློབ་སྤྱིས་སྐྱེ་དམན་སྐད་ཆ་དྲིས་ཀྱི་རེད། ཁྱེད་རང་འབྲེལ་བ་བྱེད་དགོས་ན་ག་པར་འབྲེལ་བ་བྱེད་དགོས་རེད། ངས་མཐོ་སློབ་ཀྱི་ཉལ་ཁང་དེ་འདྲས་དེ་འདྲས་དེ་འདྲས་བྱས་ཙང་ཨ་ནི་ཁྱེད་རང་སློབ་ཕྲུག་ཡིན་པས་ཟེར་ཡ་དེ་འདྲས་བཤད་མྱོང་། ད་དེ་དང་མཉམ་དུ་ང་ཚོ་ཕ་གིའི་མ་ཌ་ར་སི་མཐོ་སློབ་ད་85་ནས་88་བར་དུ་རེད། དེའི་སྐབས་ལ་ལྷ་ས་ལ་ད་གནས་ཚུལ་བོད་མི་ཚོ་ཞི་བའི་ངོ་རྒོལ་བྱས་རྗེས་ད་ད་ལྟ་དགུ་13་གྱི་དོན་རྐྱེན་ཚོ་བྱུང་པའི་སྐབས་དེ་དེ་དུས་ལྷོ་སྤྱི་སྐུ་ངོ་བསྟན་པ་ལགས་རེད། ཨ་ནི་སྤྱི་འཐུས་ཁོང་ཚོ་ཆ་བགོས་གནང་བྱས་སྒོ་མང་བསྟན་པ་ལགས་ད་འདས་གྲོངས་ཕྱིན་ཚར་བ་རེད། ཁོང་རྣམ་པ་གཉིས་མར་ཕེབས་ནས་ད། བོད་ནང་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་དེ་འགན་འཁྱེར་དགོས་རེད་ཟེར་ནས་ཞལ་འདེབས་བསྡུ་ཡ་མཚོན་པའི་གི་ལས་འགུལ་སྤེལ་ཡ་འདི་ཚོ་སྒང་ལ་ཡ་ཁོང་ཚོ་བཀའ་སློབ་གནང་བྱས། ད་ང་ཚོ་ལོ་མང་པོ་མ་ཌ་ར་སི་ནང་ལོགས་ལ་ཡ་ལས་འགུལ་མ་སྤེལ་བ་ཚོ་ཨ་ནི་སུ་ཇཱ་ཚོང་པ་ཚོ་ང་ཚོས་ཡ་རུག་རུག་བྱས་བྱས། ཨ་ནི་ང་ཚོ་མཐོ་སློབ་སློབ་ཕྲུག་ཚོ་བྱས། ཨ་ནི་ཞལ་འདེབས་འདི་ཚོ་བསྡུས། ད་ང་ཚོ་ལས་འགུལ་སྤེལ་ཡག་གི་ཆེད་དུ་ག་རེ་བྱེད་དགོས་འདུག་ཟེར་དུས་མ་གིའི་པོན་ཌི་ཅེ་རི་ལ་སྐུ་ཞབས་ཀ་ཐར་རིན་པོ་ཆེ་མ་གིའི་རང་བདེན་ཚོགས་ཆུང་ཞིག་ཡོད་པ་དང་རིན་པོ་ཆེ་མ་གིའི་ཚོགས་གཙོ་གནང་བཞུགས། རིན་པོ་ཆེ་ལ་འབྲེལ་བ་ཞུས་བྱས་ད་རིན་པོ་ཆེ་སྣེ་ཁྲིད་རོགས་བྱེད་ཉམས་མྱོང་ཡོད་རེད། རིན་པོ་ཆེ་ཚོགས་གཙོ་གནང་། ངས་དྲུང་ཆེ་བྱས། ཨ་ནི་ངའི་ད་ལྟ་མཐོ་སློབ་ཀྱི་རོགས་པ་བསམ་གྲུབ་དང་ཚེ་བརྟན་དང་ཚེ་རྡོ་རྗེ་དང་ང་ཚོ་གྲངས་ཀ་འགན་འཁྱེར། ཨ་ནི་སུ་ཇཱ་ཚོང་པ་ཚོ་དེ་བྱས་ད་མ་ཌ་ར་སི་ནང་ལ་ཨ་ནི་ལས་འགུལ་ད་རབ་དང་རིམ་པ་མང་པོ་ཞིག་སྤེལ་བ་རེད། དེ་ཡང་དཔེ་གཟི་བརྗིད་མཐོན་པོའི་ཐོག་ནས། ཨ་ལེ་ལགས་སོ། ལགས་སོ། དེ་ནས་ཁོང་ཅིག་གི་ལོ་རྒྱུས་ལ་ཕར་འདུག་བྱེད་དུས་ཙ་ནས་ཅིག་ སློབ་གྲྭ་ཐོན་ཚར་སོང་ནས་ད་ཅིག་གི་ཚོང་ལས་དང་ལྷག་པར་དུ་དེ་ཁྲོམ་སའི་གི་བཟོ་གྲྭ་བཙུགས་ནས་ད་དེ་འདྲའི་ཚོང་ལས་ཐོག་ལ་ཏོག་ཙམ་ཅིག་གི་ཐུགས་འགན་བཞེས་གནང་འདུག་བ། དེ་ནས་ཚོང་ལས་ནས་ཚུར་ཕྱིས་སུ་ད་དཔེར་ན་ཅིག་གི་སྤྱི་པའི་ལས་འགན་ནང་ལ་ཞུགས་ཡས་ཀྱི་དཔེར་ན་ད་ཅིག་གི་འགྱུར་བ་ཕེབས་ཤག་སྤྱི་འཐུས་ནང་ཕེབས་ད་དེ་འདྲའི་ད་ཅིག་གི་སྒེར་གྱི་ཚོང་ལས་གནང་གིན་གནང་གིན་ལ་ཡ་སུ་དེ་འདྲའི་ནང་ལ་ཕེབས་ཐུབ་ཡས་ཕེབས་ཡས་ལ་ཡ་ཅིག་བསམ་བློའི་འགྱུར་བ་འདྲ་པོ་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་ཡོད་ན། གཞི་རྩ་གཙོ་བོ་དེ་ང་མཐོ་སློབ་ཐོན་པ་དང་པཱ་ལགས་སྔས་མ་ནས་བཤད་བསྡད་པ་ནང་བཞིན་མཐོ་སློབ་ཐོན་པ་དང་ཁྱེད་རང་གཞུང་གི་ལས་ཀ་བྱེད་ག་འགྲོ་དགོས་རེད་ཟེར་ནས་ང་ལ་གསུངས་པ་རེད། ཡིན་ནའི་ངས་དེ་སྐབས་དེ་པཱ་ལགས་ཞུས་པ་ཡིན། ད་ནང་ན་ནས་སློབ་སྦྱོང་ཐོན་མཁན་དང་པོ་ཚུར་ང་ཆགས་ཀྱི་ཡོད་རེད། ཅོ་ཅོ་ཁོང་ཚོ་ག་ལ་གང་འཚམ་སྦྱངས་པ་རེད། དེ་ཡིན་ནའི་ད་མཐོ་སློབ་འགྲོ་ཡ་གོ་སྐབས་བྱུང་ཡོད་མ་རེད། དེ་ཡིན་དུས་པཱ་ལགས་ཁྱེད་གཉིས་ད་སྤུ་གུ་མང་པོ་ཞེ་པོ་ཅིག་བཟོས་བཞག་འདུག་བ། ད་ངའི་འོག་མ་ས་དྲུག་ཐམ་པ་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ལས་ཅིག་མི་ཚེ་གི་འགྲོ་སྟངས་འདྲ་པོ་ཞིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ལམ་སང་ངས་གཞུང་ལ་འགྲོ་མ་དགོས་པ་བྱས། དང་པོ་ངས་ཚོང་གཉེར་འདྲ་པོ་དེ་བྱས། ད་དེ་དུས་ངས་ཟ་ཁང་མ་བྱན་ཤེས་ཀྱི་ཡོད་པ་སོང་ཙང་རྒྱ་གར་ཁ་ཤས་ཀྱིས་ཅིག་ཟ་ཁང་མཉམ་དུ་ཟིན་དགོས་ཟེར་ཡ་བཟོ་འདྲ་པོ་དེ་འདྲས་ཡོང་བསྡད་ཀྱི་འདུག་བྱས་ཙང་ངས་མཐོ་སློབ་ཀྱི་སློབ་སྦྱོང་བྱེད་ཡ་ལས་ལྷག་ཅིག་ངའི་ལག་ཤེས་དེ་ཁ་ལག་བཟོ་ཡ་ལག་ཤེས་དེ་གིས་ཕན་ཐོགས་ཆེ་ཡ་འདྲ་པོ་ཅིག་བྱུང་བྱས། ཨ་ནི་སྐུ་ཞབས་ཀ་ཐང་རིན་པོ་ཆེ་གིས་ང་གཉིས་མཉམ་དུ་ལས་ཀ་བྱེད་དུས་རིན་པོ་ཆེས་ང་ཡིད་ཆེས་ཞེ་པོ་ཞིག་གནང་བྱས། ད་ཁྱེད་རང་ངའི་བཟོ་གྲྭ་གི་མེ་ནེ་ཇར་བྱེད་རོགས་བྱེད་ཟེར། ད་ངས་རིན་པོ་ཆེ་འདི་ཡོང་གི་མ་རེད། ང་དེ་དུས་ཡང་ཏོག་ཙམ་སྤྱོད་པ་ཡོད་རེད། རླུང་ཚ་པོ་རེད་བྱས། ཡང་ངས་མ་འགྲིག་པ་ལ་རིན་པོ་ཆེ་ང་བཀའ་བཀྱོན་འདྲ་ཞིག་བཏང་བྱ་ག་བྱས་པ་ཡིན། ཡང་ངས་གཡུག་འགྲོ་བྱེད་ཀྱི་རེད། ཡང་རིན་པོ་ཆེ་དཀའ་ངལ་འཕྲད་ཀྱི་རེད། ཡང་ཁྱེད་རང་ག་རེ་བྱེད་ཀྱི་ཡིན་པ་ཟེར་གྱི་འདུག་ངས་དེ་འདྲའི་ཟ་ཁང་ཟིན་མེད་ད་དེ་བྱེད་དུས་ངས་དེ་འདྲའི་འདོད་པ་ཡོད། དེ་ཡིན་ཙང་ང་གཉིས་ཟ་ཁང་མཉམ་དུ་ཟིན་དགོས་ཟེར་བྱས་བྱས་ང་པོན་ཌི་ཅེ་རི་མར་འགྲོ་ཡ་དེ་འདུག་བྱས་ནས་རིན་པོ་ཆེ་ང་གཉིས་ཟ་ཁང་མཉམ་དུ་བཙུགས། ད་ཟ་ཁང་བཙུགས་བྱས་ལོ་གཅིག་ནས་རིན་པོ་ཆེ་སྙུང་གཞིའི་ཐོག་ནས་འདུག་བྱས་དགོངས་པ་རྫོགས་པ་རེད། དེ་ནས་བཟོ་གྲྭ་ངས་གསར་པ་བཙུགས་བཞག་པ་དེ་ནི་ཁྱད་མ་རེད། རིན་པོ་ཆེ་སྔས་མ་ཡོད་བསྡད་པ་དེ་ད་ང་མ་གིར་བསྡད་ཡ་ཐག་ཆོད་དུས་དེའི་ལྟ་སྐྱོང་བྱེད་ཡ་དང་ཚོང་གི་ལས་གཞི་དེ་ཚོ་བྱེད། ངས་ད་རིན་པོ་ཆེ་སྐུ་ཟླ་ཁོ་རང་ཚོ་ཚོང་ཁང་ཟིན་འདུག་བྱས་བྱས་བསྡད་པ་རེད། དེ་ཡིན་ཙམ་པ་ཐོག་མའི་དམིགས་ཡུལ་ཁོ་རང་དང་བོད་མིའི་སྒྲིག་འཛུགས་ལས་ཀ་བྱས་ཏེ་ཡོད་ཡོད་པ་རེད། ད་མ་གི་ལ་ཡང་འདུག་ཕྱིན་ཚོང་གཉེར་འདྲ་པོ་ཅིག་བྱས་དུས་ཙམ་པ་ལ་ད་ཉི་མ་གཅིག་ནང་ལོགས་ནས་ཉི་མ་ཕྱེད་ཀ་ཙམ་ནང་ལས་ཀ་ཚར་འགྲོ་གི་འདུག་ད་ཉི་མ་ཕྱེད་ཀ་ཅིག་དུས་ཚོད་སྟོང་པ་འདྲ་པོ་ཅིག་རེད། དེ་ཡིན་དུས་ད་ཡང་རྡ་རམ་ས་ལ་དེ་བར་འགྲོ་བྱས་ཅིག་སོ་སོའི་ལྟོ་གོས་སྒྲིག་ཡག་ཆེད་དུ་ཡང་ས་ཆ་འདྲ་པོ་ཅིག་དང་མགྲོན་ཁང་འདྲ་པོ་ཅིག་གཉེར་ཐུབ་པ་ཡིན་ན་ད་དུས་ཚོད་ལྷག་མ་དེ་བོད་སྤྱི་པའི་དོན་དག་བཏང་དགོས་འདུག་ཕྱིན་རྡ་རམ་ས་ལ་ཐེངས་གཅིག་གཉིས་ཕྱིན་པ་རེད། ཐེངས་གཅིག་གཉིས་ཕྱིན་དུས་ཙམ་པ་ལ། ད་ཨ་ལགས་འཇིགས་མེད་རིན་པོ་ཆེ་ཁོང་ཚོ་ཐུག་ཨ་ནི་མདོ་སྨད་ཀྱི་ཚོགས་འདུ་ཚོགས་ཀྱི་འདུག་ད་ཁྱེད་རང་འགྲོ་ཐུབ་ན་ཡག་པོ་ཡོད་རེད་ཟེར། 94ལོ་ཡ་གིར་འགྲོ་དུས་མདོ་སྨད་ཚོགས་འདུ་གཅིག་ནང་ལོགས་ལ་ཡ་ད་ཁོང་ཚོ་ཟིང་འདྲ་པོ་ཞིག་ག་ལ་གང་འཚམ་ཐེབས་བསྡད་ཤག་རྩིས་དང་འབྲེལ་བ་ཡོད་པ་རེད་ཤག་ད་དེ་ཚོ་ངས་རྒྱུས་ཡོད་དུས་ཙམ་པ་ངས་ལག་པ་ཞིག་བརྐྱངས་པ་རེད། ལག་པ་ཞིག་བརྐྱངས་གོ་སྐབས་ཅིག་སྤྲད་ནས་ངས་སྐད་ཆ་བཤད་ནས་དེའི་རྗེས་ལ་ཡ་ད་ཚོགས་འདུ་དེ་ལྷིང་འཇགས་འདྲ་པོ་ཕྱིན། དེའི་རྗེས་ལམ་སང་འོས་བླུགས་པའི་སྐབས་ལ་མདོ་སྨད་དབུས་རྒྱུན་ལས་ཀྱི་དྲུང་ཆེ་བཟོས་བཞག་པ་རེད། ད་དེ་ནས་ད་ཁྱོན་ནས་བསམ་བློ་བཏང་དགོས་ཡ་གལ་མི་འདུག་རང་བཞིན་གྱིས་ད་མི་མང་རང་གིས་ཡིད་ཆེས་བྱས་རྗེས་ལས་ཀ་བྱེད་མཁན་རོགས་པ་ཚོ་ཡིན་པ་ཡིན་ནའི་དེའི་སྐབས་ལ་ང་གཅིག་པོ་ལོ་ཆུང་ཤོས་རེད་མདོ་སྨད་ནང་ནས། ངའི་རོགས་པ་ཚང་མ་རྒན་པ་ཤ་སྟག་རེད། མཚམས་མཚམས་ང་ཚོ་མ་མཐུན་དུས་ཚ་པ་ང་ཚོ་རྩོད་པ་བརྒྱབ་བྱས་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ཁོ་རང་ཚོ་རྗེས་ལ་ཡིད་ཆེས་གཅིག་བྱེད་དུས་ཙམ་པ་དཔེ་བརྒྱ་ཆ་100ཐམ་པ་བྱེད་ཀྱི་འདུག་བ། དེ་ནས་ད་96ནས་བྱས་ནས་སྤྱི་འཐུས་ནང་བླུགས་བླུགས་པ་བཟོ་འདྲ་ཞིག་འདུག་བྱས་བྱས་ངས་འགན་འཁྱེར་ཡ་དེ་འདུག་བྱས་རེད། དེ་ཡིན་དུས་ངས་ཚོང་ལས་བྱས་ཡང་ཕར་རྒྱུ་ཡ་དང་པོ་དམིགས་ཡུལ་ཁོ་རང་སྤྱི་པའི་ལས་བྱས་དེ་ཡོད་ཡོད་པ་རེད། ད་དེའི་མི་ཚེ་ནང་ལ་ལོ་བཞི་ལྔ་དེ་ད་ང་སྒེར་གྱི་དོན་དག་ལ་ཏོག་ཙམ་བཏང་དགོས་བྱུང་བ་རེད། སྤུན་ཀྱག་ཚོ་ལྟ་རྟོག་བྱེད་ཡ་དང་དེ་ཚོ་ཆེད་དུ། དེ་མ་གཏོགས་ཅིག་ད་ལྟ་བར་ད་མི་ཚེ་གང་ཚང་སུ་རུ་ཞིག་ངས་བོད་སྤྱི་པའི་དོན་དག་ལ་ཡ་བཏང་ཡོད་རེད། སྤྱི་འཐུས་ཚོགས་གཙོ་མཆོག་གིས་ད་ལོ་ད་ལྟ་གོ་སོང་ནས་ད་ཚོགས་སྤྱི་འཐུས་ལ་ཕེབས་པ་རེད། སྤྱི་འཐུས་འོས་འདེམས་བྱུང་ཚར་བའི་ད་ལྟ་འདས་པའི་ལོ་20རིང་ལ་ཡ་དཔེར་ན་སྤྱི་འཐུས་དཀྱུས་མ་གནང་བ་རེད། དེའི་རྗེས་ལ་ཡ་སྤྱི་འཐུས་ཚོགས་གཙོ་གི་ཐུགས་འགན་བཞེས་གནང་བ་རེད། ད་ཅིག་འདས་པའི་ལོ་20རིང་ལ་ཡ་སྤྱི་འཐུས་ནང་ལ་ཡ་སྤྱི་འཐུས་ཅིག་ག་རེ་ཟེར་དགོས་རེད། སྤྱི་བཏང་སྤྱི་འཐུས་ད་ག་ནང་བཞིན་ཚོགས་གཙོ་རྣམ་པས་ད་སྤྱི་འཐུས་ལས་རྒྱུན་འདི་ད་ཅིག་སྡོམ་ཅིག་བརྒྱབ་པ་ཡིན་ན། སོ་སོའི་ཅིག་མི་ཚེ་ནང་ལ་ག་འདྲ་རེ་བྱུང་ཤག་དགོངས་ཀྱི་འདུག་ད་ཕྱོགས་གཅིག་ནས་བསམ་བཏང་ན་ང་འདྲ་བོ་ཅིག་མི་ཚང་སྐྱོ་བོ་ཅིག་ནས་ཡར་སླེབས་བཞག་པ་ཅིག་སྤྱི་འཐུས་ཚོགས་གཙོ་བར་དུ་གི་འགན་འཁྱེར་ཐུབ་ཡ་བསམ་བློ་ད་ཡོད་མ་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་ཆུང་ཆུང་སྒང་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གི་འཁྲིས་དེ་ཅིག་སླེབས་རོགས་བྱེད་ན་ད་སྐུ་སྲུང་ཅིག་མེད་ནས་ད་དེ་འདྲ་ཅིག་སླེབས་རོགས་བྱེད་ན་བསམ་ན་སྤྱི་འཐུས་ཚོགས་གཙོ་འདྲ་བོ་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་དེའི་སྐབས་བསམ་བློ་ཡོད་མ་རེད། ད་ཡིན་ནའི་སོ་སོའི་གཤིས་ཀ་འདྲ་བོ་ཅིག་གིས་ལས་གནས་ག་འདྲ་ཅིག་ལ་སླེབས་པ་ཡིན་ནའི་ད་དེའི་གནད་དོན་ཆ་ཚང་ཤེས་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ལྷག་པར་དུ་ཆབ་སྲིད་ནང་ལོགས་ལ་ཡང་གནས་ཚུལ་ག་ཚོད་ཤེས་པ་ཡིན་ནའི་དེ་ག་ཚོད་དབང་ཆེ་ཡ་ཆགས་ཀྱི་འདུག་བ། ཨ་ནི་མི་ཚོས་སྐད་ཆ་དྲི་ས་འདྲ་པོ་ཅིག་མི་ས་གནས་ནས་ཡར་སླེབས་ཡོང་དུས་ཙམ་པ་ད་ག་རེ་ཆགས་ཡོད་རེད། ག་རེ་ཆགས་ཡོད་རེད་ཟེར་ན་སོ་སོས་འགྲེལ་བཤད་རྒྱག་ཡ་ཡོད་པ་ཡིན་ན། རང་བཞིན་གཞན་པ་རང་བཞིན་གྱིས་ད་ཅིག་སོ་སོའི་གི་ཅིག་ང་དབང་ཆེན་པོ་ཡིན་ཟེར་ནས་ཕར་ང་ལ་བརྩི་དགོས་ཡོད་ཟེར། ང་རྒན་པ་ཡིན་ཟེར་འདི་འདྲའི་ལབ་མ་དགོས་ཐོག་ནས་ཨ་ནི་ཚུར་ཅིག་བརྩི་ཡ་འདྲ་པོ་དེ་རང་བཞིན་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས། ད་སྤྱི་ཚོགས་ནང་ལོགས་ང་སྐྱེས་ས་སུ་རུ་སྦེལ་ཀོབ་ཡིན་དུས་ཙམ་པ་དེ་སྦེལ་ཀོབ་ཀྱི་ཁོར་ཡུག་དེ་ཆབ་སྲིད་ཀྱི་ཟིང་ཆ་ཚ་བོ་ཞིག་རེད། ད་དེའི་ནང་ལོགས་ལ་ང་ཚོ་སྔོན་མ་ད་ཀོང་པོ་གི་རྙོག་དྲ་ཡིན་ན་ང་ཚོ་ཀེམ་ལ་ཀོང་པོ་མང་པོ་ཡོད་རེད། ཨ་ནི་དེ་ཐའེ་ཝན་གྱི་རྙོག་དྲ་ཚོ་ཡིན་ནའི་ད་ང་ཚོ་ཁྲིད་ཁྲིད་ལ་ཡ་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་རྒྱུས་ལོན་ག་ཙམ་ཅིག་ཡོད་རེད། ཨ་ནི་ག་དུས་ཡིན་ནའི་ད་ང་ཚོ་གཅིག་སྒྲིལ་གྱི་ནུས་པ་སྤུངས་དགོས་འདུག་ཟེར། ང་ཐོག་མ་སྤྱི་འཐུས་ག་ཚོད་རེད། མདོ་སྨད་དབུས་རྒྱུན་ལས་སླེབས་པའི་སྐབས་ལ་མདོ་སྨད་རྒན་པ་ཅིག་མཉམ་དུ་འཆམ་ཡོད་མ་རེད། དཔེར་ན་ཁོང་ཚོ་རྩིས་ལེན་པའི་སྐབས་ལ་ང་ཚོ་རྩིས་ལེན་པའི་སྔོན་ལ་ཡ་གནས་ཆུང་སྤྱན་འདྲེན་ཅིག་ཞུས་ཤག་གནས་ཆུང་སྤྱན་འདྲེན་ཞུས་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན་ཨ་ནི་བོད་མི་སྤྱི་ཡོངས་ཀྱིས་ད་བརྟན་བཞུགས་ཕུལ་དགོས་འདུག་ཟེར་ནས་འདི་སྤྱན་འདྲེན་ནང་ལ་ཡ་འཁོད་བསྡད་ཡོད་དུས། ངས་ཁོང་ཚོ་ལབ་པ་རེད། ད་འདི་སྤྱན་འདྲེན་མདོ་སྨད་ཀྱིས་ཞུས་པ་རེད་དེ། ད་ང་ཚོ་དབུས་གཙང་དང་མདོ་སྟོད་ལ་ཕར་འབྲེལ་བ་བྱ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ད་བརྟན་བཞུགས་ཡོད་ན་མེད་དེ་བོད་ཆོལ་ཁ་གསུམ་གྱི་བོད་མི་འདི་གའི་དེ་མཉམ་རུབ་ཀྱི་ཐོག་ནས་ཕུལ་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་དེ་ལས་ལྷག་ཡོང་གི་མ་རེད། སྐུ་ཚེ་སྲིང་ཡ་དེ་ལས་ལྷག་ཡོང་གི་མ་རེད་ཟེར་ནས་ངས་འདི་ལབ་དུས་ཙམ་པ་ལ་ཁོ་རང་གིས་སྙིང་རྗེ་ད་བསམ་བློ་ཕུ་སུ་དོག་པོ་འདྲ་བོ་བྱས་རྗེས། གནས་ཆུང་སྤྱན་འདྲེན་འདི་མདོ་སྨད་ཀྱིས་ཞུས། པེ་ཤག་བསྡུ་ག་ཡོང་དུས་ཙམ་པ་ད་དབུས་གཙང་དང་ཁམས་པ་ཚོ་ཡོང་གི་འདུག་ལབ་ཀྱི་རེད། ད་ངས་དེ་ང་ཚོས་བསམ་བློ་བཏང་ནོར་བ་རེད་ད། དཔེར་ན་དབུས་གཙང་གི་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད་ན་ཆབ་སྲིད་ཡིན་ན་རེད། གང་ཅིའི་ཐོག་ནས་ང་ཚོ་མཉམ་དུ་འགྲོ་དགོས་རེད། མདོ་སྟོད་ཀྱི་ཡག་པོ་ཞིག་བྱེད་ཀྱི་ཡོད་ན་ང་ཚོ་མཉམ་དུ་འགྲོ་དགོས་རེད། ང་ཚོས་ཕར་འབྲེལ་བ་བྱས་ཏེ་ང་ཚོའི་ལས་འགན་རེད། ད་ང་ཚོས་ཕར་འབྲེལ་བ་བྱས་ནས་ཁོང་རྣམ་པ་ཚོའི་དགོངས་པ་འདི་འདྲ་བཞེས་གནང་གི་མེད་གསུངས་པ་ཡིན་ན་ཨ་ནི་དེ་ཁོང་ཚོའི་ནོར་འཁྲུལ་རེད། ཡིན་ནའི་ང་ཚོས་ཕར་འབྲེལ་བ་བྱས་མ་བྱས་པ་ཡིན་ན་ཁོང་ཚོས་ཚུར་བྱེད་ཀྱི་ཡིན་ལབ་ཤེས་ཀྱི་མ་རེད་པ། དེ་འདྲ་ཡིན་རྗེས་ནས་ཐོག་མ་ནས་ང་ཚོ་བསམ་བློ་བཏང་སྟངས་འདུག་སེ་རེད། ཨ་ནི་སྤྱི་འཐུས་དང་པོ་བྱེད་དུས་ནས་མཐོང་བསྡད་དུས་ཙམ་པ་ནས་ད་ཕ་གི་འདི་བཤད་དུས་ཙམ་པ་འདི་ལ་ཕོག་གི་འདུག་འདི་བཤད་དུས་འདི་ལ་ཕོག་གི་འདུག་ཟེར་ནས་ཧ་གོ་བསྡད་ཀྱི་ཡོད་རེད་པ། ཨ་ནི་གྲོས་ཚོགས་རང་ཁོར་ཡུག་གཅིག་པོ་ནང་ལ་ང་ཚོ་ཕར་ཚུར་བསྡད་ངོ་ཤེས། ཨ་ནི་ཕྱི་ལོགས་ལ་འབྲེལ་བ་ཞེ་དྲག་མེད་པའི་བཟོ་འདྲ་བྱེད་དུས། ཨ་ནི་དགོང་དག་རྟག་པར་ང་བསྡད་ས་ལ་ཡ་སྤྱི་འཐུས་ལྔ་དྲུག་བདུན་བརྒྱད་བཀའ་བློན་གཅིག་དེ་འདྲ་བྱས་བྱས་ང་ཚོ་མཉམ་དུ་བསྡད་སྐད་ཆ་བཤད་འདུག་བྱས་ནས་འགྲོ་སོང་ཏོག་ཙམ་འགྲོ་གི་འདུག་དེ་ཡིན་ནའི་ཕར་ཚུར་གཅིག་གཅིག་རྒྱུས་ལོན་བྱས་པ་ཡིན་ན་གྲོས་ཚོགས་ནང་ལོགས་ཀྱི་མིའི་གཤིས་ཀ་གཅིག་པོ་མ་ཡིན་པ་བྱས་ཕྱི་ལོགས་ནས་དེ་མི་ཁ་ཤས་ཡོང་གི་འདུག་པ། ཅིག་སྐད་ཆ་ངར་པོ་བཤད་དགོས་ཡ་ཚོ་རུ་ནམ་རྒྱུན་ནས་ཁོ་སྐད་ཆ་ངར་པོ་བཤད་བསྡད་མཁན་ཅིག་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་འདི་བཤད་པ་ཡིན་ན་ཁོ་ནམ་རྒྱུན་ནས་དེ་འདྲ་རེད་བྱས་བྱས་ཏོག་ཙམ་ཅིག་ཡང་བསམ་ཞིབ་བྱེད་ཡ་ཅིག་ཡོང་གི་རེད་པ། འོ་འདི་འདྲ་བྱས་ནས་འབད་བརྩོན་བྱས་ཡོད་རེད། ད་ནང་བཞིན་ཕྱིས་སུ་ད་ང་ཚོ་སྤྱི་འཐུས་ཁ་ཤས་ཅིག་རུག་རུག་བྱས་བྱས་ད་ལྟ་འདི་བློ་བཟང་ཤཱསྟྲི་ལགས་ཀྱིས་ཡོད་རེད། བྱས་བྱས་གྲོས་ཚོགས་རེ་རེ་ཚོགས་ཚར་བ་དང་ཨ་ནི་ང་ཚོ་སྤྱི་འཐུས་ཚོ་ཡང་མཉམ་དུ་བསྡད་བྱས་སྤྲོ་སྐྱིད་དང་ངོ་བོ་བྱས་ནས་གཞས་བཏང་བཅུག་འདུག་བྱེད་དུས་ཕར་ཚུར་རྒྱུས་ལོན་ཡག་ག་ཡོང་གི་འདུག་ཨ་ནི་གཅིག་སྒྲིལ་གྱི་ནུས་པ་སྤུངས་ཡས་དེ་ཤུགས་ཆེ་ཡོང་གི་འདུག་འོ་འདུག་བྱེད་དུས་ཙམ་པ་ལ་ག་དུས་ཡིན་ནའི་ང་ཚོ་གཅིག་སྒྲིལ་གྱི་ནུས་པ་ཞིག་སྤུངས་དགོས་བསམ། ཚོགས་གཙོ་ཆགས་པའི་སྐབས་ལ་ཡིན་ནའི་ག་དུས་ཡིན་ནའི་ད་ག་རང་འབད་བརྩོན་བྱས་བྱས། ཆོལ་ཁ་དང་ཆོས་ལུགས་དེ་འདྲ་དབྱེ་བ་མེད་པ་བྱས་ནས་དཀྱིལ་རང་ལ་བསྡད་བྱས་ཚང་མ་ལ་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་བྱས་པའི་རྒྱུ་མཚན་ལ་བརྟེན་ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་གནས་ཚུལ་སྐབས་རེ་གཅིག་གཉིས་ཤིག་ཡོང་གི་ཡོད་རེད་མ་གཏོགས་ཅིག་སྤྱི་ཡོངས་ཀྱི་ཐོག་ནས་བྱས་པ་ཡིན་ན་ཡག་ཐག་ཆོད་འདྲ་པོ་བྱས། རྒྱུན་ལས་ནང་ལོགས་ལ་ཡིན་པ་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ཡག་ཐག་ཆོད། ཨ་ནི་ལྷག་པར་དུ་ང་གཅིག་པོ་འཇོན་བཞག་པ་གལ་མ་རེད་པ། ཚོགས་གཙོས་འགོ་ཁྲིད་དགོས་ཀྱི་རེད། ཡིན་ནའི་ཚོགས་གཙོ་གཞོན་པ་ཚོ་གལ་ཆེན་པོ་རེད། རྒྱ་རི་སྒྲོལ་མ་ལགས་སྐབས་ལ་ཡིན་ནའི་དཔེ་མི་སྲིད་མཐུན་འགྱུར་ཡག་པོ་བསམ་ཤེས་ཡག་པོ་ཡོད་རེད། ད་ལྟ་བསོད་ནམས་བསྟན་འཕེལ་ལགས་ཡིན་ནའི་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཡིན་ནའི་དཔེ་མི་སྲིད་ཡག་པོ་འདུག་ཡོང་གི་འདུག་ང་རང་ངོས་ནས་ཡིན་པ་ཡིན་ནའི་ཚང་མ་མི་ལ་ཕར་ཡིད་ཆེས་བྱས་བློས་བཀལ་བྱས་ཚང་མ་སྦས་གསང་མེད་པ་བྱས་ནས་ཚོགས་གཙོ་ཚོགས་གཞོན་གྱི་ད་ལྟ་ང་ཚོ་ཅིག་སྒྲིག་གཞིའི་ནང་ལོགས་ལ་མཉམ་འདུས་འགན་ཟེར་ཡ་དེ་ཡོད་མ་རེད་དེ། ཡིན་ནའི་ཅིག་ཚོགས་གཙོ་བགྲེས་གཞོན་ཟེར་ནས་གཅིག་འདྲ་བོ་བརྩིས་བསྡད་ཡ་ཅིག་ཡོད་རེད། དེ་ཡིན་ཙང་མ་འདི་ནང་བཞིན་གྱི་རྒྱུན་ལས་ལ་ཡིན་པ་ཡིན་ནའི་ང་ཚོ་ཕར་གནས་ཚུལ་གང་ཤེས་པ་དེ་གའི་ཚང་མ་མར་འགྲེལ་བཤད་རྒྱབ་བྱེད་ཡོང་དུས་ད་ད་ལྟའི་དུས་ཚོད་ལ་ཡང་ང་ཚོ་སྒེར་གྱི་འཁོན་འཛིན་བྱེད་ཡ་དེ་ཚོ་རྩ་བ་ཉིད་ནས་ཡོད་མ་རེད། སྔོན་མ་དེ་ཨོ་ཙི་ཡོད་རེད། དེ་ཡིན་ཙང་ད་སྒེར་གྱི་འཁོན་འཛིན་རྩ་བ་ཉིད་ནས་མེད་པ་སྤྱི་པའི་ལས་དོན་རང་སྒང་ལ་འགྲོ་ཐུབ་ཡ་དེ། ད་ངས་ད་ལྟ་ལོ་20་རིང་ག་སྤྱི་འཐུས་བྱས་པ་དང་ཨ་ནི་ད་དེའི་ནང་ལོགས་ནས་ལོ་7་དང་ཕྱེད་ཀ་ཅིག་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱས་པ་རེད། ཨ་ནི་ཚོགས་གཙོ་ད་ལོ་7་ཙམ་འགྲོ་གི་ཡོད་དུས་ཙམ་པ་དེའི་ནང་ནས་ག་དུས་ཡིན་ནའི་མཉམ་དུ་ཁྲིད་ཡག་གི་འབད་བརྩོན་རྐྱང་རྐྱང་ཅིག་བྱས་ནས་ང་ཚོ་མཉམ་དུ་ཁྲིད་མ་ཐུབ་པ་ཡིན་ན་ང་ཚོ་ལས་དོན་གང་ཡིན་ནའི་འགྲུབ་ཡ་མི་འདུག་ཆབ་སྲིད་ཀྱི་ལས་དོན་འགྲུབ་ཡ་མི་འདུག་འཛིན་སྐྱོང་གི་ལས་དོན་འགྲུབ་ཡ་མི་འདུག་འོ་འདུག་བྱས་ནས་འགྲོ་བསྡད་པ་རེད། ད་ཡིན་ནའི་ང་ད་ལྟའི་སྐབས་ལ་ཡ་ཅིག་གནས་ཚུལ་གང་ཤེས་ཀྱི་ཡོད་པ་དང་དེ་ཚོ་ཚང་མ་ད་སྤྱི་འཐུས་96་བྱས་པ་རེད། དེ་དུས་ད་ངས་སྔོན་རྩིས་སྒང་ལ་ཤུགས་བརྒྱབ་པ་རེད། ཡིན་ནའི་ང་མི་ངོ་མ་ཆགས་ཡ་དེ་ད་ཅིག་འཛམ་བུ་གླིང་གི་གནས་ཚུལ་ཤེས་རྟོགས་ཡོང་ཡ། བོད་ཀྱི་གནད་དོན་སྒང་དོ་སྣང་ཡོང་ཡ། རྒྱ་ནག་སྒང་ལ་དོ་སྣང་ཡོང་ཚུལ་མང་ཆེ་ཅིག་མ་གི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བྱས་པའི་སྐབས་ལ་ཡ། ཨ་ནི་མི་མང་པོ་ཐུག་དགོས་ཡ། ཚོགས་འདུ་མང་པོ་གོ་སྒྲིག་ཞུ་དགོས་ཡ། ཨ་ནི་རྒྱ་གར་རེད། ཕྱི་རྒྱལ་དང་དེ་བ་ནི་མང་པོ་ཅིག་དེ་བྱེད་དགོས་དུས་ཙམ་པ་ལ་ཨ་ནི་དེབ་ཚོ་མ་ཀློག་རང་ཀློག་མི་ཕར་ཕྱོགས་དེ་བ་ཚང་མ་སློབ་དཔོན་མིང་མཚན་གནས་རྐྱང་རྐྱང་ཡོད་མཁན་དེ་འདྲ་རེད། དེ་ཚོ་ཁོ་ཚོའི་རྗེས་སུ་སྙོབ་དགོས་ཀྱི་ཡོད་དུས་ཨ་ནི་སོ་སོའི་དེ་སྙོབ་ཡག་གི་ཆེད་དུ་ད་དེབ་ཀློག་དགོས་ཀྱི་ཡོད་ན་རེད། ཁོ་ཚོ་བཀའ་མོལ་གནང་སྟངས་ཚོ་བརྗོད་གཞི་ཚོ་ག་འདྲས་གསུང་གི་འདུག་དེ་ཚོ་ལ་ཡ་ཅིག་བྱས་ནས། འོ་དེ་འདྲས་བྱས་རྗེས་ཨ་ནི་ཚོགས་གཙོ་འགན་འཁྱེར་བའི་སྐབས་ལ་ཡིན་ནའི་ཐོག་མ་དེ་བ་ལ་ད་མི་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་ནའི་ཕྱིས་སུ་བ་ཁྱོན་ག་ཚོད་སྤྱི་འཐུས་མི་རེ་ངོ་རེ་བཀའ་བློན་མི་རེ་ངོ་རེ་གི་སེམས་ཁམས་རིག་པ་དེ་ག་ལ་གང་འཚམ་ཧ་གོ་བསྡད་དགོས་དུས་ཙམ་པ་སྟངས་འཛིན་བྱས་ལས་སླ་པོ་འདྲ་ཅིག་ཨ་ནི་ཁྲིམས་དང་སྒྲིག་གཞི་ཚོ་སོ་སོ་དོ་སྣང་བྱས་པ་ཡིན་ན་མི་གཞན་པ་ཚོ་གཅིག་ལབ་ཡོང་ནས་ལམ་སང་སོ་སོས་ལྟ་ཆོག་ཆོག་དང་བཤད་ཆོག་ཆོག་ཅིག་ཆགས་ཐུབ་ཀྱི་འདུག་བ། དེ་ཙམ་པ་མི་ཚོས་ཁ་ཤས་དཀའ་ངལ་ཆེན་པོ་རེད། ཚོགས་གཙོ་ལས་རྐུབ་བཀྱག་དཀའ་ངལ་ཆེན་པོ་རེད་མཐོང་གི་ཡོད་རེད། དེ་ཡིན་ནའི་ང་དེ་ག་དཀའ་ངལ་མ་བྱུང་། ལགས་སེ། ད་ལྟ་ང་ཚོ་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡ་བཅར་འདྲི་ཞུ་བཞིན་པ་ཡིན། ཨ་ནི་བར་དེ་ལ་ཡ་བར་མཚམས་ཁྱུག་ཙམ་བཞག་ཨ་ནི་དེ་ནས་མུ་མཐུད་ནས་འདུག་བྱས་བཅར་འདྲི་ཞུ་ཡས་ཡིན། འདི་ལོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་བྱས་པའི་རྗེས་སུ་འོས་ཞུགས་མི་སྣ་གཉིས་ལ་ཁག་སོ་སོར་འོས་ཤོག་གྲངས་འབོར་མང་ཤོས་ཐོབ་ཡོད་པ་རེད། ཁོང་རྣམ་གཉིས་ནི་སྲིད་སྐྱོང་ལས་ཐོག་པ་སྐུ་ཞབས་བློ་བཟང་སེང་གེ་ལགས་དང་། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཡིན་པ་རེད། ཁྱེད་རྣམ་པས་དངོས་གཞིའི་འོས་བསྡུའི་སྐབས་སུ་སུ་ལ་འོས་འདེམས་བྱ་རྒྱུ་ཡིན་ནམ། འོས་བསྡུའི་སྐབས་དེར་གནད་དོན་གལ་ཆེ་ཁག་གང་ཡིན་དང་། འོས་མི་དེ་གཉིས་ཀྱིས་གནད་དོན་འདི་དག་གི་ཐོག་ལ་ལངས་ཕྱོགས་ག་འདྲ་ཞིག་འཛིན་གྱི་ཡོད་དམ། དེ་ལས་ཀྱང་གལ་འགངས་ཆེ་བར་འོས་མི་དེ་གཉིས་སྒེར་གྱི་མི་གཤིས་དང་ལོ་རྒྱུས་ཇི་ཡིན་སོགས་མཁྱེན་རྟོགས་ཡོང་རྒྱུར། རྣམ་པ་ཚོས་ཀུན་གླེང་བརྙན་འཕྲིན་གྱི་ཐོག་ལ་ཁོང་གཉིས་ལ་བཅར་འདྲིའི་གནས་ཚུལ་འདི་དག་གཟིགས་རོགས་གནང་། ཕྱི་ཟླ་3པའི་ཚེས་20ཉིན་མོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྤྱི་ཡོངས་འོས་བསྡུ་ཆེན་མོ་མ་བྱས་པའི་སྔོན་ལ། ང་ཚོས་འོས་མི་གཉིས་ལ་བཅར་འདྲི་ཐེངས་གཉིས་རེ་བྱ་རྒྱུ་ཡིན། འདི་ག་VOA ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་འདི་ནི་སྲིད་སྐྱོང་འོས་འདེམས་ཀྱི་ཆེད་དུ་ཁྱེད་རྣམ་པས་གནད་དོན་རྒྱ་ཆེ་ཙམ་མཁྱེན་རྟོགས་ཡོང་རྒྱུར་མཐུན་འགྱུར་ཞུ་ཐབས་ཤིག་ཡིན། གོང་དུ་ད་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ད་དཔེར་ན་ད་ཅིག་འདས་པའི་ལོ་20རིང་ལ་ཡ་ད་སྤྱི་འཐུས་རེད། ད་ག་ནང་བཞིན་ཆབ་སྲིད་ཉམས་ཞིབ་ཁང་གི་འགན་འཛིན་གནང་ཡ་རེད། ད་ག་ནང་བཞིན་ད་ལྷག་པར་དུ་སྤྱི་འཐུས་ཚོགས་གཙོ་གནང་། ག་ད་སྤྱི་པའི་གི་ག་ཟེར་དགོས་ཕྱག་ལས་འགན་ཆེན་པོ་ཞེ་པོ་ཅིག་བཞེས་བཞུགས་པ་རེད། ཡིན་ནའི་ཕྱོགས་ཕར་ཕྱོགས་དེ་ལ་ཡ་ད་དཔེར་ན་སོ་སོ་ཅིག་གི་ཕལ་ཆེར་སྐུ་ཟླ་ཡོད་ཀྱི་རེད། བུ་ཕྲུག་ཡོད་ཀྱི་རེད། ད་ག་ནང་བཞིན་ད་སྐུ་མཆེད་མང་པོ་ཡོད་དུས་ཙང་ནས་ནང་མི་ཚོ་ལ་གཟིགས་སྐྱོང་གནང་དགོས་ཡ་ཅིག་ཡོད་རེད་བ། བྱས་ཙང་ཅིག་གི་ཕྱག་ལས་དེ་ཚོ་འགན་ཆེན་པོ་དེ་ཚོ་ཡོད་པའི་སྐབས་ལ་ཡ་ཅིག་སྤྱི་པའི་ལས་དོན་དེ་དང་ནང་མི་ལ་ལྟ་རྟོག་དེ་གཉིས་གཉིས་ག་རང་ཅིག་ག་འདྲ་ཐུག་ཡོང་གི་འདུག་ད་འདི་ང་དམིགས་བསལ་དཀའ་ངལ་ཞིག་འཕྲད་མ་སོང་། ད་ངས་ལྟ་དགོས་ཡ་དུས་ཚོད་གཅིག་ལ་ནི་ངས་བལྟས་པ་རེད། གང་ལྟར་ཚོང་གཉེར་ཡ་དེ་2000བར་དུ་ཕྱིན་པ་རེད་བ། 88ནས་ལོ་12ཅིག་འདུག་བྱས་པ་རེད། དེ་ཡིན་དུས་དེའི་བར་དེ་ངས་ག་ཚོད་ལྟ་ཐུབ་ཐུབ་དེ་ངས་བལྟས་པ་རེད། ཨ་ནི་སྤུན་ཀྱག་གཞན་པ་ཚོ་ཡིན་པ་ཡིན་ནའི་མི་ཅོ་ཅོ་ཡིན་པ་ཡིན་ནའི་ཁོ་རང་ཁོ་རང་མི་ཚེ་མི་ར་ད་ད་ཕྱིན་ནས་ཡོང་གི་ཡོད་རེད། དེ་མི་གི་རྡ་རམ་ས་ལར་དམག་སྒར་ནང་ནས་ལོ་མང་པོ་བསྡད། རྡ་རམ་ས་ལར་སྐུ་སྲུང་ལོ་བཞི་ལྔ་བྱས་པ་རེད། དེ་བྱེད་དུས་ཙམ་པ་ལ་མ་གི་ད་ལྟ་སྦེལ་ཀོབ་པའི་ཚོང་གཉེར་བྱས། དེ་ཡོད་དུས་ཙམ་པ་ངའི་ཅོ་ཅོ་ལ་བལྟ་དགོས་ཡ་ཡོད་མ་རེད། ད་ཡིན་ནའི་ང་ཆུང་བ་རེད་དེ། ངའི་ཅོ་ཅོ་ཆང་ས་ཡིན་ནའི་རེད། ངའི་ཨ་ཅག་གི་ཆང་ས་ཡིན་ནའི་རེད། དེ་ཚོ་ཡང་སྐད་ཆ་བཤད་ག་ནང་འཚམ་ནས་ང་འགྲོ་དགོས་རེད། འདུག་ཕྱིན་རེད། ཨ་ནི་ཨ་ཅག་རྒན་པ་འདྲ་བོ་བྱས་ན་དངོས་གནས་དྲང་གནས་ངས་ནམ་རྒྱུན་ང་ད་ག་རང་བསམ་བསྡད་ཀྱི་ཡོད་དེ། ངས་ལབ་དུས་དངོས་གནས་དྲང་གནས་བུད་མེད་ནུས་པ་ལྡན་པ་ལབ་ན་ངའི་ཨ་ཅག་ནང་བཞིན་ཞིག་དགོས་ཀྱི་འདུག་ཉི་མ་གཅིག་དཔེ་ཞུ་ངུ་ཡ་དང་དགའ་ཡ་དང་དེ་ཡོད་མ་རེད། དཔེ་སྙུང་སིང་བྱས་ལས་ཀ་ཅིག་ཚང་མ་བློ་ལ་ལྟ་རྟོག་གཅིག་པ་གཅིག་རྐྱང་འདི་འདྲ་བྱས་བསྡད་མཁན་ཞིག་ཡོད། ཧང་སང་ཡག་པོ་ཞིག་ཡོད། དེ་ཡིན་དུས་དེ་འདྲས་རེད། ཨ་ནི་སྤུན་ཀྱག་ཆུང་ང་ཚོ་ཡིན་པ་ཡིན་ནའི་ད་ངའི་འོ་མ་དེ་ཡང་དམག་སྒར་ཕྱིན་པ་རེད། བུ་མོ་དེ་དམག་སྒར་ཕྱིན་འདུག་བྱས་པ་རེད། ཡང་རྒྱལ་བ་རིན་པོ་ཆེ་སྐུ་སྲུང་ཡ་གི་རྡ་རམ་ས་ལར་སྐུ་སྲུང་འདུག་བྱས་པ་རེད། འདུག་བྱས་དུས་ད་ཡིན་དེའི་འོ་མ་འདི་ཚང་མ་ལོ་སོ་སོ་སློབ་སྦྱོང་བྱས་རང་མགོ་ར་ཞིག་ཐོན། ཨ་ནི་སྐབས་གཅིག་ལ་ཡ་ད་ངས་ལབ་གི་ཡོད། ངའི་མི་ཚེ་ནང་ལོགས་ལ་བསམ་བློ་བཏང་སྟངས་ཀྱི་ཁྱད་པར་འདྲ་བོ་དེ་འགྱུར་བ་ཐེངས་གཉིས་ཕྱིན་སོང་། གཅིག་དེ་བསམ་བསྡད་ཀྱི་ཡོད། ད་ཨོ་ང་མེད་པ་ཡིན་ན་ག་རེ་ཆགས་ཡོང་། ད་ངའི་སྤུན་ཀྱག་མང་པོ་དེ་ག་ཚོད་རེད། ཕ་མ་ཡང་ལོ་ཡར་རྒས་འགྲོ་གི་འདུག་ག་རེ་འདྲ་ཆགས་ཡོང་བསམ། ད་ཉི་མ་གཅིག་མོ་ཊ་ནང་ད་མོ་ཊ་ནང་འགྲོ་གི་ཡོད་རེད། བཱས་ནང་འགྲོ་གི་ཡོད་རེད། སྦག་སྦག་བཏང་ནས་འགྲོ་གི་ཡོད་རེད། མང་པོ་འགྲོ་དུས་ཙམ་པ་ད་དེ་ཁྱད་པར་གང་ཡང་མི་འདུག་འཛམ་བུ་གླིང་ནང་ལ་མི་དེ་ཤི་ནི་ཤི་འགྲོ་གི་འདུག་བསྡད་མཁན་ཚོ་ནི་ཁོ་འཚོ་ནས་བསྡད་བསྡད་ཀྱི་འདུག་ང་ཡང་སང་ཉིན་ཤི་བ་ཡིན་ན་ཁོ་ཚོ་འཚོ་མཁན་དེ་ག་འཚོ་ནས་བསྡད་ཀྱི་རེད་བ་བསམ་ཡ་དེ་ངེས་པ་འདྲ་ཤུགས་ཆེན་པོ་ཞིག་རྙེད་བྱས། དེ་ནས་ད་ནང་མིའི་སྐོར་འདྲ་བོ་ཕྱིན་པ་ཡིན་ནའི་ད་སོ་སོ་རང་ཐག་གཅོད་ཤོག་ཁྱེད་ངའི་ཇུས་གཏོགས་བྱེད་ཡ་དང་དེ་ཚོ་ཉུང་དུ་བཏང་བྱས། ད་ལྟ་འདྲ་བོ་བྱས་ན་ད་ཁོ་རང་ཚོ་ཚང་མ་ཐག་གཅོད། ད་ཅོ་ཅོ་ཅིག་ལབ་དགོས་ཀྱི་རེད་ལབ་བྱས་ང་ལ་ཅིག་ལབ་ཡ་མ་གཏོགས་ཅིག་གིས་ང་དམིགས་བསལ་ཇུས་གཏོགས་བྱེད་དགོས་ཀྱི་ཡོད་མ་རེད། དེ་འདྲས་རེད། ད་གཉིས་པ་གཅིག་དེ་སྔོན་མ་ཚོང་གཉེར་བསྡད་པའི་སྐབས་ཚོང་ག་ལ་གང་འཚམ་ཡག་པོ་འགྲོ་བསྡད་དུས་ད་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་གསུམ་བྱེད་དགོས་འདུག་བསམ་བང་མང་པོ་ཞིག་བསྒྲིགས་བསྡད་དུས་ཙམ་པ་ད་ག་ཚོད་མང་ང་བྱས་ནས་རྙོག་དྲ་མང་ང་བཟོ་རོགས་ཞིག་མ་གཏོགས་ཅིག་གིས་ཡོང་ཡ་མེད་པ་ཡིན་དུས་ནི། ད་དུས་ཚོད་གང་ཡོད་པ་དེ་ཆ་ཚང་བོད་མིའི་སྒྲིག་འཛུགས་རང་སྤྱི་པའི་དོན་དག་ལ་ཕར་བཏང་བཞག་པ་ཡིན་ན། ཡག་ས་རེད་བསམ་བྱས། ཨ་ནི་ལས་ཀ་གཉིས་མཉམ་དུ་བྱེད་མ་དགོས་བྱས་ནས་ཨ་ནི་བྱིས་པ་རང་སྒང་བྱས། ཨ་ནི་སྤུན་ཀྱག་ཚོ་རིམ་པས་རིམ་པས་འཚར་ཡོང་། ཨ་ནི་སྔོན་མ་ནས་པཱ་ལགས་ཀྱིས་ཆུང་དུས་ནས་ལབ་ཀྱི་རེད། ད་ང་མེད་པའི་སྐབས་ལ་ཨ་མ་ལགས་ཨ་མ་ཡག་པོ་ལྟ་ཤོག་ཨ་ཟེར། ཁྱེད་རང་ཚོ་དཀའ་ལས་རྒྱག་མཁན་ཚང་མ་ཨ་མ་རེད་ཟེར། ད་སྤུ་གུ་དགུ་ཐམ་པ་སྐྱེས་པ་རེད། ཨ་ནི་མགོ་ནད་པ་བྱས་འདུག་བྱེད་དུས། ད་ལྟ་ཡིན་ནའི་སྙིང་རྗེ་སྤུན་ཀྱག་ཚང་མ་ལ་སྐོར་ར་བརྒྱབ་བྱས་མ་གི་སྦེལ་ཀོབ་མར་ཕྱིན་བྱས་ལྟ་རྟོག་བྱེད་ཀྱི་ཡོད་རེད། སྤུན་ཀྱག་ནང་ཁུལ་ལ་ཡིན་པ་ཡིན་ནའི་པཱ་ལགས་ཀྱིས་སྔོན་མ་ནས་ལབ་ཀྱི་རེད། སྐྱོ་ཤོས་དེ་ལ་ཡ་ཁྱེད་རང་ཚོ་རོགས་པ་བྱེད་ཤོག་ད་ད་ལྟ་སུ་དཀའ་ངལ་འཕྲད་པ་ཡིན་ནའི་ང་ཚོ་སྤུན་ཀྱག་ནང་ཁུལ་ཕར་ཚུར་གོ་བསྡུར་བྱེད། དངུལ་གྱི་ཐོག་ནས་ཡིན་ནའི་རེད། མཐུན་རྐྱེན་གྱི་ཐོག་ནས་ཡིན་ནའི་རེད། ཕར་ཚུར་གོ་བསྡུར་བྱས་བྱས་རོགས་པ་བྱེད། འདུག་བྱེད་དུས་ཙམ་པ་ལ་ད་དཀའ་ངལ་མི་འདུག་ག་རེ་ཟེར་ན་སྐབས་གཅིག་ལ་ཚང་མ་ཆུང་ཆུང་ཡིན་དུས་ཙམ་པ་ལ་ད་སྡེབ་གཅིག་ལ་དཀའ་ངལ་བཟོ་རོགས་ཞིག་རེད་འདུག་བ། ད་ཚང་མ་འཚར་ལོངས་བྱེད་ཡོང་དུས་ད་ད་ལྟ་ང་ཚོ་པཱ་ལགས་ཨ་མ་མི་གཉིས་ནས་ད་ས་མི་25་ཟེར་ནས་ཆགས་བསྡད་ཡོད་རེད། འདུག་བྱེད་དུས་ཚང་མ་ལོག་གི་ཧ་རུ་བ་རུ་བྱས་བྱས་དེ་བྱེད་ཡོང་དུས་ཙམ་པ་ལ་དེའི་ཐོག་ལ་དམིགས་བསལ་དཀའ་ངལ་གང་ཡང་འཕྲད་མ་སོང་། དེ་ནས་ད་ཅིག་གི་མི་སུ་ལ་ཡིན་ནའི་ཁ་ཤས་དེབ་ཀློག་ནས་དེབ་ཀྱི་ཤུགས་རྐྱེན་དེ་འདྲའི་མི་ཚེ་གི་ད་ཅིག་མདུན་ལམ་དང་ཐག་གཅོད་བྱེད་ལ་དེབ་ཀྱི་ཤུགས་རྐྱེན་དེ་འདྲའི་ད་ཅིག་རྩོམ་པ་པོ་དེ་གི་ཤུགས་རྐྱེན་དེ་འདྲའི་ཐེབས་སྲིད། ཁ་ཤས་ལ་ཡང་གང་ཟག་བྱེ་བྲག་པ་དེ་འདྲའི་གི་ད་ཅིག་ལོ་རྒྱུས་དང་ཅིག་བཀའ་སློབ་གནང་སྟངས་ཡིན་ན་དེ་འདྲའི་ཤུགས་ཅིག་སོ་སོ་སྤེན་པ་ཚེ་རིང་ལགས་ལ་ཡང་ད་སོ་སོ་མི་ཚེ་གི་མདུན་ལམ་དེ་འདྲའི་ཐག་གཅོད་ཅིག་བྱེད་འདོད་ལ་ཡང་མི་ཚེ་ནང་ཤུགས་རྐྱེན་ཆེ་ཤོས་སུས་བྱས་ཡོད་ན། སྤྱིར་བཏང་དེབ་ཀློག་ཡ་ད་དགའ་བོ་ཡོད། ད་དེང་སང་ད་དུས་ཚོད་དེ་ག་ཙམ་རག་མི་འདུག་མ་གཏོགས་སྔོན་མ་དེ་བ་ཡིན་ན་དེབ་ཅིག་ལ་དབྱིངས་ཞུགས་བྱེད་དུས་ཙམ་པ་ད་ཞོགས་ཀས་ཆུ་ཚོད་3་པ་4་པ་བར་དུ་ག་ད་དེབ་དེ་མ་ཚར་བར་དུ་ཅིག་ཀློག་བསྡད་ཡ་དེ་འདྲ་ཡོང་གི་ཡོད། དེ་ཚོ་མང་ཆེ་བ་ཅིག་ད་མིའི་ལོ་རྒྱུས་དང་འབྲེལ་བ་ཞེ་དྲག་མེད་པ་དེ་འདྲ་རེད། སྤྱིར་བཏང་དེབ་ཀློག་ཡ་ལ་དགའ་བོ་བྱེད། ཨ་ནི་དབྱིན་ཇི་ཡར་རྒྱས་བཏང་ཡ་ད་དེ་ཚོ་རང་བཞིན་གྱི་ཁོ་ཕན་ཐོགས་ཤུགས་ཆེ་ཡོང་བསྡད་ཀྱི་འདུག་དེ་ད་ང་མང་ཆེ་བ་ཅིག་ལས་ཀ་བྱེད་ཀྱི་བྱེད་ཀྱི། དཔེར་ན་ཆུང་དུས་སྐབས་ལ་ཡིན་ན་པཱ་ལགས་ཀྱི་བྱེད་སྟངས་དེ་ལ་བལྟས་བྱས་སོ་སོ་རང་བཞིན་གྱིས་མ་བྱེད་རང་བྱེད་ཐུབ་ཡས་བཟོ་འདྲ་དེ་འདྲ་དང་། ད་ཆབ་སྲིད་ནང་འདྲ་བོ་ཕྱིན་པ་ཡིན་ན། ད་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ད་ཡོད་ཡོད་པ་རེད་ཞུ་བ། ད་སྐུ་མདུན་མི་ད་སྐུ་ངལ་དེ་ག་སྐྱོན་གྱི་ཡོད་དུས་ཙམ་པ་ལ་ད་སྐྱབས་ཤིག་ད་འདི་ག་ཚོད་དབུ་དཔུང་དེ་ཞུ་ཐུབ་ཐུབ་ཞུ་དགོས་བསམ་བསམ་རེད་བསམ་བློ་དེ་ཡོད་ཡོད་པ་རེད་ཅི་རེད། ད་རྒྱལ་བ་རིན་པོ་ཆེ་ད་གོང་འཕེལ་བྱས། ད་ཆབ་སྲིད་ནང་འདྲ་བོ་བྱས་ན་ཕལ་ཆེར་ཟམ་གདོང་རིན་པོ་ཆེ་འདྲ་བོ་ཞིག་རེད། ད་ངས་རིན་པོ་ཆེ་དེང་སང་སྐུ་རྩེད་བྱས་ནས་ཞུ་གི་ཡོད། ད་རིན་པོ་ཆེ་ང་ཚོའི་དགེ་རྒན་རེད་ད། ད་འཛིན་གྲྭ་རང་ཁྲིད་མྱོང་མ་རེད་དེ། ད་96་ང་སྤྱི་འཐུས་ཆགས་པ་ནས་བྱས་ང་རིན་པོ་ཆེ་ཐེངས་མ་དང་པོ་དེ་1990་རེ་གཅིག་ལ་ད་སྐུ་ཞབས་ཀ་དག་དང་རིན་པོ་ཆེ་ཁོང་ཚོ་ཐུགས་ཉེ་བོ་ཞེ་དྲག་རེད། ཁང་ཚན་གཅིག་པ་རེད། ཕ་ཡུལ་གཅིག་པ་འདུག་བྱས་ནས། ང་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ང་སྐུ་ཞབས་ག་ས་ཟམ་གདོང་རིན་པོ་ཆེ་མཇལ་ཁ་བཅར་བ་ཡིན། དེ་དུས་ཕལ་ཆེར་ད་ལྟ་ང་བསམ་ད་བསམ་པ་ད་ང་ལྐུགས་རྟགས་བཟོ་འདྲ་ཅིག་ཞིག་ལ་དེ་དུས་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། རིན་པོ་ཆེ་ཆུ་ཚོད་1་ལྷག་དུས་ཚོད་གནང་བ་རེད། དེའི་ནང་ལོགས་ནས་སྐར་མ་45་ངས་བཤད་བཞག་ཡོད་ས་རེད། སྐར་མ་45་50་ཞིག་ཡིན་ནའི་རིན་པོ་ཆེ་ཞེ་པོ་ཅིག་གསན་གནང་སོང་། ཨ་ནི་མ་འོངས་ཁྱེད་རང་ག་རེ་བྱེད་ཀྱི་ཡིན་པ་གསུངས་པ་རེད། ཨ་ནི་ད་ང་སྤྱི་འཐུས་བྱ་དགོས་མེད་འགྲོ་བསམ་གྱི་འདུག་ག་ཟེར་ན་ད་འཛིན་སྐྱོང་ནང་ཕྱིན་པ་ཡིན་ན་ནི་ཨ་ནི་ལོ་མང་པོ་ཞེ་པོ་ཅིག་འགོར་གྱི་འདུག་ང་ཏོག་ཙམ་ཡང་སྤྱོད་པ་འདྲ་བོ་ཞིག་ཏོག་ཙམ་ཡོད་དུས་ང་ལས་ཀྱི་གང་མང་དེ་ཞེ་དྲག་མ་འཇོན་པ་ཡིན་ན་ཨ་ནི་ངའི་འོག་ལ་བསྡད་ཐུབ་ས་མ་རེད་ཟེར་ནས་བསམ་ཚུལ་དེ་འདྲ་ཡོང་ས་རེད་ཞེས་ངས་དེ་དུས་རིན་པོ་ཆེ་ཞུས་མྱོང་། 96་ང་སྤྱི་འཐུས་ཆགས་དུས་རིན་པོ་ཆེས་གསུང་གི་འདུག་ད་སྤེན་པ་ལགས་སྤྱི་འཐུས་ཆགས་ནས་ག་འདྲས་འདུག་གསུང་གི་འདུག་དེ་བཞིན་ད་རིན་པོ་ཆེ་གི་གཙོ་སྐྱོང་གནང་སྟངས། བཀའ་སློབ་གནང་སྟངས། དགོངས་པ་བཞེས་སྟངས་དེ་ཚོ་མང་པོ་ཅིག་96་ནས་ཕྱིན་ནས་འདུག་ཕྱིན་ནས་2001་བར་དུ་གྲོས་ཚོགས་རང་གི་ལས་རིམ་གྱི་ཐོག་ནས་རིན་པོ་ཆེ་མཇལ་བསྡད་པ་ཅིག་དང་། དེ་ནས་ད་ཅིག་སློབ་སྦྱོང་དང་ལེགས་ཆ་ལེན་ཡ་མང་པོ་ཞེ་པོ་ཅིག་ཡོང་བསྡད་པ་ཅིག་བྱས། ད་2001་ནས་ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱེད་དུས། ཨ་ནི་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་རིན་པོ་ཆེ་ད་གནང་གི་ཡོད་རེད། ད་ཁྱུག་ཙམ་རིང་ལ་ཁོང་ཚོ་གཞན་པ་ཡོད་རེད་མ་གཏོགས། རིན་པོ་ཆེ་གནང་དུས་ཀྱི་ད་རིན་པོ་ཆེ་གི་ཚོགས་འདུ་གཙོ་སྐྱོང་གནང་སྟངས་དང་། ད་གྲོས་ཚོགས་དེ་མི་ཆེ་གི་ཚོགས་འདུ་མི་མང་ང་གི་ད་ཚོགས་འདུ་གཙོ་སྐྱོང་གནང་སྟངས་རེད་པ། ད་བོད་ཀྱི་འགན་འཛིན་ལྷན་ཚོགས་འདྲ་བོ་ཕྱིན་པ་ཡིན་ན་མི་ཉུང་བ་རེད། ཡིན་ནའི་འདི་ཚོ་ནང་ལོགས་ལ་ཡང་གཙོ་སྐྱོང་ག་འདྲས་གནང་གི་འདུག་དེ་ཚོ་ཚང་མ་ལ་རྒྱུས་ལོན་ཞེ་པོ་བྱས། ཨ་ནི་ལྷག་པར་དུ་རིན་པོ་ཆེ་དགོངས་པ་བཞེས་སྟངས་དེ། ང་ཚོའི་ལས་རིམ་འདུག་མར་བང་བསྒྲིགས་ཡོང་དུས། དཔེར་ན་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལ་ང་ཚོ་ལས་རིམ་བང་བསྒྲིགས་དུས། ང་རང་ཚོ་སྤྱི་ཚོགས་དགོས་མཁོ་དང་མཐུན་པ། དཔེར་ན་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས། ཨ་ནི་བོད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་འཛམ་བུ་གླིང་གི་ནང་ལོགས་རང་སྐྱོང་གནས་བབ་མང་པོ་ཅིག་སྒང་ལ་ང་ཚོ་ལེགས་ཆ་ལེན་ཡ་དང་། མཁས་དབང་གདན་འདྲེན་ཞུ་ཡ་དང་དེ་ཚོའི་རིགས་དང་། ཡང་གཞོན་སྐྱེས་དང་བོད་མིའི་སྒྲིག་འཛུགས་བར་ལ་འབྲེལ་བ་དམ་ཟབ་བཏང་ཡ་དང་། ཨ་ནི་དམངས་གཙོ་འཕེལ་རིམ་གྱི་ཐོག་ནས་ས་གནས་འཐུས་ཚོགས་དེ་གའི་དེ་ལ་ཡ་ཅིག་མིང་དོན་མཚུངས་པའི་གི་ནི་ཟབ་སྦྱོང་ཆ་ཚང་ང་རང་རང་བང་བསྒྲིགས་བྱས། ཉི་མ་དྲུག་དྲུག་བྱས། དེ་ཚོ་ཚང་མ་ལ་མང་པོ་ཅིག་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་དེ་འདྲའི་སྒང་ནས་བྱས་ཡོང་དུས། ཆབ་སྲིད་དང་སྤྱི་བཏང་གི་འདུག་བྱས་ནས་ད་རིན་པོ་ཆེ་འདྲ་བོ་བྱས་ན་དངོས་གནས་དྲང་གནས་ཀྱི་མཁས་དབང་ཧང་སང་ཡ་དང་། ཨ་ནི་རིན་པོ་ཆེ་གི་ནམ་རྒྱུན་གྱི་ཅིག་རྫིག་པོ་དང་དེ་འདྲ་མེད་པ་བྱས་གཉོམ་ཆུང་དང་ཅིག་དེ་འདྲ་གནང་ཡ་ཚོ་ དེ་ཚོ་ང་ཚོའི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་སྒང་ལ་ཡང་ཞེ་པོ་ཅིག་ཤུགས་རྐྱེན་ཆེན་པོ་ཐེབས་སོང་། དེ་ནས་མཐའ་མ་དེ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་སྲིད་སྐྱོང་ལ་ཡ་འདུག་བྱས་ལངས་གནང་གི་ཡོད་རེད། གཅིག་བྱས་ན་རྒྱབ་སྐྱོར་གནང་མཁན་ཚོས་ལངས་དགོས་འབོད་སྐུལ་ཞུས་ཡོད་ཀྱི་རེད། དེ་ཚོ་མ་ཡིན་པ་སོ་སོ་ཅིག་སྒེར་གྱི་ངོས་ནས་སྲིད་སྐྱོང་ལངས་དགོས་ཡས་དེ་གི་ཐག་གཅོད་འདྲ་པོ་དེ་རྒྱུ་མཚན་གཙོ་བོ་རུ་ཅིག་སོ་སོ་སྒེར་ངོས་ནས་ཐག་གཅོད་ག་འདྲས་གནང་ཡོད་ན། ཅིག་སྐར་མ་གཅིག་ཕྱེད་ཀ་སོ་སོ། ནའོ། ད་སྤྱི་འཐུས་ཚོགས་གཙོ་ཐེངས་དང་པོ་བྱས་པའི་སྐབས། ད་ལོ་གཉིས་དང་ཕྱེད་ཀ་དང་པོ་དེའི་སྐབས་ལ་ཡིན་ན། ངའི་རོགས་པ་ཚོགས་གཙོ་གཞོན་པ་དེ་སྐུ་ངོ་རྒྱ་རི་སྒྲོལ་མ་ལགས་རེད། ད་ད་རིང་ཞུས་བཞག་ནས་ཁྱད་པར་གང་ཡང་མི་འདུག་ད་ངས་སྒྲོལ་མ་ལགས་ལ་དེ་ཞུ་དགོས་པ་རེད། ད་དཔེར་ན་ནང་སྲིད་འདུག་བྱེད་དགོས་འདུག་ཕྱི་དྲིལ་འདུག་བྱེད་དགོས་འདུག་ཅིག་བྱེད་དགོས་འདུག་ཟེར་དུས། སྒྲོལ་མ་ལགས་འདྲ་གི་རེད། ད་ཁྱེད་རང་དངོས་གནས་དྲང་གནས་སྲིད་སྐྱོང་ལངས་དགོས་འདུག་ཁྱེད་རང་ཆབ་སྲིད་ཀྱི་མི་མ་རེད་ཤག་འཛིན་སྐྱོང་གི་མི་རེད་ཤག་འདུག་བྱས་གསུང་གི་ཡོད་རེད། ཡིན་ནའི་ད་དེ་དུས་ངས་དང་དུ་ཞེ་དྲག་མ་ལངས་པ་བྱས། ང་ལངས་དགོས་ཡའི་རྒྱུ་མཚན་གཅིག་རང་ཆེད་དུ་ལངས་པ་རེད། ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ཡིན་པ་ཡིན་ན། གཅིག་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མང་པོ་ཅིག་ཆེ་ས་ནས་སྐུ་མདུན་ལ་མཛད་དཀའ་བཟོ་མི་ཡོང་བསམ་བསམ་འདྲ་བོ་དེ་འདྲའི་མཐོང་བསྡད་ཀྱི་འདུག་ཆུང་ས་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གི་ད་ང་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ལ་ཡ་ཅིག་དོ་ཕོག་འདྲ་བོ་ཞིག་ཐེབས་བསྡད་ཀྱི་འདུག་དེ་ད་ཡང་བསྐྱར་ལོ་ལྔ་ཞིག་འདུག་བྱུང་བ་ཡིན་ན། ཁོ་སྐྱོན་ཅིག་ཆགས་ཚར་དུས་ཙམ་པ་ཚུར་བཟོ་ཡ་དེ་ཁག་པོ་ཞེ་པོ་འདུག་ད་རིན་པོ་ཆེ་གིས་ལོ་10་ཚོགས་གཙོ་གནང་། བཀའ་བློན་ཁྲི་པ་ལོ་10་གནང་ནས་འགྲོ་སྟངས་ཡག་པོ་ཞེ་པོ་ཞིག་བཟོ་བཞག་ཡོད་རེད། ད་དེ་ཚོ་གྲངས་ཀ་མང་པོ་ཅིག་ཡང་འཁྲུ་ལོག་ཐེབས་བསྡད་ཀྱི་ཡོད་པ་བཟོ། ཨ་ལོག་ཐེབས་བསྡད་ཀྱི་ཡོད་པ་བཟོ། དེ་འདྲའི་གནས་སྟངས་མཐོང་ཡོང་གི་འདུག་ད་ང་རང་འདྲ་བོ་བྱས་པ་ཡིན་ན་ད་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས་འདུག་ཟེར་ཡ་བསམ་བློ་དེ་སྔོན་མ་ནས་ཡོད་པ་རེད། དེ་ཡིན་ད་དེ་ངས་བྱེད་ཐུབ་ཀྱི་རེད་བསམ་ཡ་གི་བསམ་བློ་དེ་ཡང་དེ་ཡོད་རེད། ངའི་གཡས་གཡོན་ལ་ཡོད་མཁན་ངོ་ཤེས་པ་ཚོ་ཡིན་པ་ཡིན་ནའི་ཁྱེད་རང་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ལབ་ཀྱི་ཡོད་དུས། དེ་བཞིན་ད་ང་ལངས་དགོས་ཡ་དེ་ཡིན། ལགས་སོ། སྐུ་ངོ་ཚོགས་གཙོ་ད་རིང་འདུག་བྱས་ང་ཚོ་དུས་ཚོད་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།